ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་ནས་ཚང་མ་ལ་ཡ་འཚམས་འདྲི་ཞུ། ཉེ་ཆར་བོད་ཀྱི་ཆོས་སྲིད་གཉིས་ཀྱི་ལྟེ་བའི་ས་ཚིགས་ལྷ་ལྡན་ར་ས་འཕྲུལ་སྣང་གཙུག་ལག་ཁང་ལ་ཡ་མེ་སྐྱོན་ཆེན་པོ་བྱུང་བའི་གནས་ཚུལ་ཞིག་ཐོན་ཡོད་པ་རེད། གནས་ཚུལ་དེའི་རྐྱེན་པས་བོད་ཕྱི་ནང་གཉིས་སུ་ཡོད་པའི་བོད་མི་ཚོ་སེམས་འཚབ་ཆེན་པོ་བྱུང་ཡོད་པ་དང་། རྒྱ་ནག་གཞུང་གིས་ཨ་ནི་ཉེ་ཆར་ད་ལྟ་ས་གནས་ལ་ཡ་དམ་དྲག་ཆེན་པོ་ཡིན་པའི་རྐྱེན་གྱིས་ལྷ་ལྡན་ར་ས་འཕྲུལ་སྣང་གཙུག་ལག་ཁང་ལ་ཡ་ད་ལྟའི་ཆ་ལ་ཡ་མེ་སྐྱོན་ཇི་ཙམ་བྱུང་མེད་ཀྱི་གནས་ཚུལ་ཁ་གསལ་ཤེས་རྟོགས་མེད་པ་རེད། ཉེ་ཆར་རྒྱ་ནག་གཞུང་གིས་ནང་མོལ་བརྡ་ཁྱབ་ཅིག་དྲ་ལམ་ཁག་ལ་ཡ་ཕྱི་གྱར་བྱུང་པའི་ནང་ལ་ཡ་ད་རེས་ཀྱི་མེ་སྐྱོན་དེའི་འོག་ལ་ཡ་ཇོ་ཁང་གི་རྒྱབ་ཡོལ་ཙམ་མ་ཟད། ད་ག་ནང་བཞིན་གྱི་ཇོ་ཁང་གི་འདུ་ཁང་ལ་ཡ་འདུ་བྱས་ནས་མེ་སྐྱོན་བྱུང་པའི་གནས་ཚུལ་ཞིག་ཐོན་བཞིན་འདུག། ཐེངས་འདིའི་འདི་ག་རླུང་འཕྲིན་ཁང་གི་དམིགས་བསལ་ལས་རིམ་དེའི་ནང་ལོགས་ལ་ཡ་རྣམ་གྲྭ་ཕན་བདེ་ལེགས་བཤད་གླིང་གི་ཨ་ནི་སློབ་གྲྭའི་སློབ་སྤྱི་རྒན་ཐུབ་བསྟན་ཡར་འཕེལ་ལགས་ལ་ཡ་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ཅིག་ད་རེས་ཀྱི་ལྷ་ལྡན་ར་ས་འཕྲུལ་སྣང་གཙུག་ལག་ཁང་དེ་བཞིན་བོད་ཀྱི་ཆོས་སྲིད་གཉིས་ཀྱི་ཆ་ནས་གལ་འགངས་ཇི་ཙམ་ཡིན་མིན་དང་། ད་ག་ནང་བཞིན་གྱི་དེའི་ལོ་རྒྱུས་སྐོར་ལ་ཡ་འདུ་བྱེད་གླེང་མོལ་ཁག་ཅིག་ཞུ་གི་ཡིན། ཐོག་མ་དེ་རྒན་ལགས་ད་རིང་ང་ཚོ་རླུང་འཕྲིན་ཁང་གི་ལས་རིམ་འདིའི་ཐོག་ཕེབས་པར་ངས་ཐོག་མ་དེ་འཚམས་འདྲི་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། རྒན་ཐུབ་བསྟན་ཡར་འཕེལ་ལགས་ལ་ངས་ཐོག་མ་དེ་དང་ཐོག་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ཅིག་ལྷ་ལྡན་ར་ས་འཕྲུལ་སྣང་གཙུག་ལག་ཁང་ངམ་ཇོ་ཁང་དེ་གི་ཅིག་ཕྱིའི་བཀོད་པ་རེད། ད་ག་ནང་བཞིན་གྱི་དེ་གི་ད་ཅིག་ད་རེས་མེ་སྐྱོན་བྱུང་དུས་ཅིག་མི་རྣམས་སྤྱི་ཚོགས་ཁྲོད་ལ་ཡ་ཅིག་ག་ལོག་རེད། ཚ་ཚ་འུར་འུར་ཅིག་ཆགས་དུས་དགོངས་པ་ལ་རྩ་བའི་ལྷ་ལྡན་ར་ས་འཕྲུལ་སྣང་གཙུག་ལག་ཁང་དེ་གི་རྒྱ་ཁྱོན་གྱི་ཆ་ནས་རྒྱ་ཁྱོན་ག་འདྲས་ཅིག་ཆགས་གནང་གི་ཡོད་རེད། ཅིག་ཕྱིའི་བཀོད་པ་འདྲ་ཅིག་ག་འདྲས་དང་དེ་ཅིག་སྙིང་བསྡུས་གསུངས་ན་ཐོག་མ་དེ་ལ། ད་ཁྱེད་རང་བཀའ་དྲིན་གནང་བ་ནང་བཞིན་རེད། ད་ལྷ་སའི་ར་ས་འཕྲུལ་སྣང་གི་གཙུག་ལག་ཁང་ཟེར་དེ་ད་མིང་གི་ཐོག་ནས་ཁ་ཤས་ཡོད་རེད། ལྷ་ས་གཙུག་ལག་ཁང་། ཨ་ནི་ཇོ་ཁང་། ཨ་ནི་ར་ས་འཕྲུལ་སྣང་ཁང་། ཨ་ནི་དགའ་བཞི་འཕྲུལ་སྣང་གཙུག་ལག་ཁང་ཟེར་ད་མིང་རྣམ་གྲངས་བཞི་ཡོད་རེད། ད་འདི་ནས་ང་ཚོ་གཙུག་ལག་ཁང་དེའི་ཕྱིའི་བཀོད་པ་དེ་སྔོན་མ་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་གཙུག་ལག་ཁང་དང་དགོན་སྡེ་མང་པོ་ཅིག་ཨ་ནི་རྒྱ་གར་འཕགས་པའི་ཡུལ་གྱི་ཨ་ནི་དཔལ་ནཱ་ལེནྡྲ་དང་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་དང་ཨུ་དན་ཏ་པུ་རི་གཙུག་ལག་ཁང་ལ་སོགས་པ་དེ་ཚོ་ལ་དཔེ་བླངས་ནས་བཞེངས་ཀྱི་ཡོད་པ་ཡིན་ཙང་། ང་ཚོ་ལྷ་ལྡན་ར་ས་སྤྲུལ་པའི་གཙུག་ལག་ཁང་དེ་ཨ་ནི་རྒྱ་གར་འཕགས་པའི་ཡུལ་གྱི་ད་ང་ཚོ་གདན་ས་ཆེན་པོ་བཞི་ཟེར་བྱས་དཔལ་ནཱ་ལེནྡྲ་དང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་གདན་ས་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་ད་རྣམ་པ་གཉིས་གཙོ་བོ་ཡིན་པ་ཡིན་ཙང་། དེའི་ནང་ལོགས་ནས་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་ལ་དཔེ་བླངས་ནས་ཨ་ནི་ར་ས་འཕྲུལ་སྣང་གི་གཙུག་ལག་ཁང་དེ་བཞེངས་པ་ཅིག་ཆགས་ཀྱི་ཡོད་རེད། ཕྱིའི་བཀོད་པ་བ་བཏང་བ་ཡིན་ན། ད་དེ་ནས་ང་ཚོ་ད་ལྟ་གི་རྣམ་ལ་ཤིང་གཅིག་དེ་རྒྱ་ཁྱོན་དེ་རེད། ད་རྒྱ་ཁྱོན་དེ་སྤྱི་ཡོངས་ཀྱི་གཙུག་ལག་ཁང་གི་རྒྱ་ཁྱོན་དེ་ལ་ཡང་ས་ཆའི་རྒྱ་ཁྱོན་དང་འཛུགས་སྐྲུན་གྱི་རྒྱ་ཁྱོན་ལ་སོགས་པ་དེ་འདྲའི་རྩི་སྟངས་ཁག་ཁ་ཤས་ཡོད་རེད་པ། སྤྱི་ཡོངས་ཀྱི་ང་ཚོ་ས་ཆའི་རྒྱ་ཁྱོན་བརྩིས་པའི་སྐབས་ལ་གཙུག་ལག་ཁང་དེའི་ས་ཆའི་རྒྱ་ཁྱོན་དེ་ད་ང་ཚོ་མི་ཊར་གྲུ་བཞི་མ་ཨ་ནི་13000་ལྷག་ཙམ་ཞིག་གི་རྒྱ་ཁྱོན་ཡོད་པ་ཞིག་རེད། ད་འཛུགས་སྐྲུན་གྱི་ཆ་ནས་ཆ་བཞག་པ་ཡིན་ན་ང་ཚོ་འཛུགས་སྐྲུན་གྱི་རྒྱ་ཁྱོན་དེ་35100་ཙམ་ཞིག་གི་རྒྱ་ཁྱོན་དེ་འདྲ་ཆགས་ཏེ། ད་འདི་སྤྱི་ཡོངས་ཀྱི་རྩི་སྟངས་རེད། ད་ང་ཚོ་བོད་པ་རང་གི་ལུགས་སྲོལ་བྱས་ནས་གཙུག་ལག་ཁང་གི་རྒྱ་ཁྱོན་བརྩིས་པའི་སྐབས་ལ་གཙུག་ལག་ཁང་དེ་སྤྱི་ཡོངས་ཀྱི་ཐོག་བརྩེགས་གསུམ། དེ་ནས་ཐོག་བརྩེགས་བཞི་པ་དེ་ལ་ཡང་ཨ་ནི་ཕྱོགས་བཞི་ལ་རྒྱ་ཕིབས་བཞི་དང་ཟུར་བཞི་ལ་ཡང་ཨ་ནི་ལྕོག་བཞི་བྱས་དེ་བརྩིས་པ་ཡིན་ན་ཨ་ནི་ཐོག་བརྩེགས་བཞི་ལྡན་གྱི་གཙུག་ལག་ཁང་གཅིག་ཆགས་ཀྱི་ཡོད་རེད། དེ་ནང་བཞིན་གྱི་ད་གཙུག་ལག་ཁང་ཁོ་རང་གི་ང་ཚོ་དུས་རྒྱུན་ད་དཔེར་ན་རྒྱལ་རབས་ལོ་རྒྱུས་ཐོག་ནས་ཞུས་པ་ཡིན་ན། དུས་རབས་བདུན་པའི་ནང་ལོགས་ལ་བཞེངས་པ། ཨ་ནི་བཞེངས་དགོས་ཡག་གི་དགོས་པ་རྒྱུ་མཚན་དེ་ཐུན་མོང་མ་ཡིན་པ་ཅིག་ཡོད་པ་དེ་འདྲའི་ཐོག་ནས་ད་ཐུན་མོང་མ་ཡིན་པ་ཅིག་ཆགས་ཡོད་རེད། གཙུག་ལག་ཁང་ནང་ལོགས་ཀྱི་བཀོད་པ་གཅིག་པོ་ཅིག་ལ་འགྲེལ་བཤད་སྐྱོན་པ་ནི་ཤར་ལ་ག་རེ་ཆགས་གནང་དགོས་རེད། ནུབ་ལ་ག་རེ་ཆགས་ལྷོ་ལ་འདི་འགྲེལ་བཤད་སྐྱོན་པ་ནི་ག་འདྲས་རེད་ཀྱི་ལགས། རེད། ད་ལྟ་གཅིག་ད་ནི་རགས་ཞུས་པ་ནང་བཞིན་རེད། ད་ཐོག་མར་གཙུག་ལག་ཁང་གི་མ་གི་རྒྱལ་སྒོ་ནས་འཛུལ་བ་ཡིན་ན་རྒྱལ་སྒོའི་གཡས་གཡོན་ལ་ཡང་རྒྱལ་སྒོ་ཆེན་མོ་དང་ཨ་ནི་རྒྱལ་སྒོའི་གཡས་གཡོན་ལ་ཡང་ང་ཚོ་རྒྱལ་ཆེན་བཞི་བྱས། དེ་ནས་ཡར་སླེབས་སོང་ན་གཙུག་ལག་ཁང་གི་ད་ལྟ་ཁྱམས་ར་ཆེན་མོ་སླེབས་ཀྱི་རེད། ཁྱམས་ར་ཆེན་མོ་དེ་1419་ལོ་ལ་རྗེ་བདག་ཉིད་ཆེན་པོས་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་ཚོགས་སའི་ཁྱམས་ར་ཆེན་པོ་དེ་རེད། ད་དེའི་རྗེས་ལ་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་ནས་མར་རྒྱ་སྐྱེད་བཏང་ནས་ད་སྙན་གྲགས་ཅན་གྱི་ང་ཚོ་གདན་ས་གསུམ་གྱི་དགེ་འདུན་20000་ལྷག་ཙམ་ཞིག་ཤོང་པའི་རྒྱ་ཁྱོན་ཡོད་པ། ལྷག་པར་དུ་ད་དེ་ང་ཚོ་ཆོས་སྲིད་ཀྱི་མཛད་སྒོ་ཚོགས་སའི་ཁྱམས་ར་ཆེན་མོ་དེ་རེད། ད་ཁྱམས་ར་ཆེན་མོ་ནས་ཚུར་སྐོར་ར་ཕྱིན་པ་ཡིན་ན་ལྷ་ཁང་མང་པོ་ཅིག་ཡོད་རེད། དཔེར་ན་སྒྲོལ་མ་ལྷ་ཁང་ལ་སོགས་པ་དེ་འདྲའི་གི་ད་སྒྲོལ་མ་གསུང་བྱོན་མའི་རྩ་ཆེན་པོ་ཡིན་པའི་སྐོར་ར་འགྲོ་ས་དེ་ལ་ཡང་ད་ལྷ་ལྡན་གཙུག་ལག་ཁང་གི་ནང་སྐོར་རབ་ཟེར་གྱི་ཡོད། ད་སྐོར་ར་ཕྱི་ནང་རིམ་པ་གསུམ་ཡོད་པའི་ནང་ནས་ནང་སྐོར་ཕྱི་སྐོར་བར་སྐོར་བྱས། དེ་སྐོར་ར་འགྲོ་ས་དེ་ལ་ཡང་མ་ཎི་ལྷ་ཁང་དང་ད་དེའི་གྲྭ་ཤག་གི་ང་ཚོ་ད་བོད་གཞུང་གི་ལས་བྱེད་ཚོའི་ལས་ཤག་ཡོད། དེ་ནང་བཞིན་ལྷ་ལྡན་གཙུག་ལག་ཁང་གི་དཀོན་གཉེར་ཚོའི་གྲྭ་ཤག་ལ་སོགས་པ་ཁང་པ་མདོར་བསྡུས་པ་ཡིན་ན་རྒྱ་ཁྱོན་ཐོག་ནས་ང་ཚོ་ཁང་པ་200་ལྷག་ཙམ་ཞིག་ད་ལྟ་ལོ་རྒྱུས་ཡོད་པའི་ཁང་པ་200་ལྷག་ཙམ་ཞིག་འདྲའི་རྒྱ་ཁྱོན་ཆགས་བསྡད་ཡོད་རེད། དེ་ནས་ཡར་རྒྱལ་སྒོ་གཉིས་པ་དེ་འཛུལ་བའི་ནང་ལོགས་ལ་ཡང་ང་ཚོ་སེང་ལྡེང་སྒོ་མོ་ཟེར་ལབ་ཡོད་རེད། ད་འདི་གཙུག་ལག་ཁང་གི་ལྟེ་བ་རང་གི་མཆོད་མཇལ་འགྲོ་ས་དེ་རེད། དེ་ནས་ད་ང་ཚོ་ཐོག་བརྩེགས་དང་པོ་གཉིས་པ་གསུམ་པ་ཆ་ཚང་ལོགས་ལ་ཡང་ད་གཙོ་བོ་དེ་དེ་རེད། ད་ནང་ཁུལ་ནང་ལོགས་ཀྱི་ཁང་པ་དེ་ཆ་ཚང་ད་ཅིག་གོང་ལ་ཞུས་པ་ནང་བཞིན་ལྷ་ཁང་སུམ་ཅུས་མཚོན་པའི་ཨ་ནི་སྐུ་གསུང་ཐུགས་རྟེན་གྱི་མཆོད་མཇལ་ཞུ་སའི་ལྷ་ཁང་། དེ་ནང་བཞིན་སེང་ལྡེང་སྒོ་མོ་ཡར་འཛུལ་ནས་ཨ་ནི་གཙུག་ལག་ཁང་གི་ད་ལྟ་འདུ་ཁང་ཟེར་གྱི་རེད། དེ་རྒྱུད་ཡོངས་གྲགས་ལ་ཡང་ང་ཚོ་དཀྱིལ་འཁོར་ཐིག་ཟེར་དེ་ལ་ཡང་ད་ཚོགས་ཚོགས་ས་དང་ཆོས་ཕྱོགས་མཛད་སྒོ་ཚོགས་སའི་དེ་གནང་གི་ཡོད་རེད། དེ་ཡིན་དུས་ད་འདི་ལ་ཡང་ཕྱིས་སུ་ང་ཚོ་1950་ང་གྲངས་ལ་ཡང་ ཨ་ནི་འཇམ་དབྱངས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱི་ད་ལྟ་ལུང་བསྟན་གྱི་ཨ་ནི་ད་ལྟ་རྗེ་གུ་རུ་རྒྱ་གར་མ་ཤང་སར་སོགས་པ་དེའི་ཡོད་སའི་ཁྱམས་གཅིག་པ་རེད། ད་དེ་ལས་ཡང་ཐོག་སོ་དང་པོ་གཉིས་པ་གསུམ་པ་ཆ་ཚང་ལོ་ནང་ཁུལ་གྱི་ཁང་པ་དེ་ཆ་ཚང་ལྷ་ཁང་ཆགས་བསྡད་ཡོད་རེད། དེ་ཐོག་སོ་བཞི་པ་ལས་ད་གཙོ་བོ་ལྷ་ཁང་ཆགས་བསྡད་ཡོད། ད་དེ་ནས་དེའི་ཕྱིའི་ང་ཚོ་ཡང་ཤག་སྒོ་འདྲ་པོ་ཅིག་ཡོད་རེད། དེ་གས་ཀྱི་ཆ་གྲྭ་ཤག་དང་བོད་གཞུང་གི་ལས་ཁུངས་ཀྱི་ལས་ཤག་དང་། དེ་ནང་བཞིན་གྱི་ཨ་ནི་ལས་ཁུངས་ཁག་གི་ད་ལྟ་འཛིན་སྐྱོང་གི་བཀའ་ཤག་གི་ལས་ཁུངས་དང་བཀའ་ཤག་གི་ཡིག་འཇོག་ཁང་དང་། ཨ་ནི་དེར་མ་དཔེར་ན་བོད་གཞུང་གི་བང་མཛོད། གཙུག་ལག་ཁང་གི་བང་མཛོད། དེ་ནང་བཞིན་ལྷ་ལྡན་གཙུག་ལག་ཁང་རང་ལ་ཡང་ད་ལྟ་དཔེར་ན་བཀའ་ཤག་ཡིན་པས་ན་བཀའ་ཤག་གི་ཐབ་ཚང་། དེ་ནང་བཞིན་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་སྐབས་ཀྱི་ད་གསོལ་ཇ་གསོལ་ཚོགས་ལ་སོགས་པའི་རུང་ཁང་། དེ་འདྲས་ཀྱི་ད་རྒྱ་ཁྱོན་འདྲ་བེད་སྤྱོད་འདྲ་དེ་འདྲས་ཀྱི་ད་དབྱིབས་ཆགས་སྟངས་རེད་དེ་ཆགས་བསྡད་ཡོད་རེད། ལགས་སོ། ཅིག་ད་ལྟ་ང་རང་ཚོས་གསུང་ཡ་ལ་ཡ་ཅིག་ད་བོད་པ་ཚོས་ཀྱི་ཅིག་ལྷ་ལྡན་གཙུག་ལག་ཁང་འདི་བཞིན་ཅིག་བོད་ཀྱི་ཆོས་སྲིད་གཉིས་ཀྱི་ལྟེ་བའི་ས་ཚིགས་རེད། འདི་ལོ་རྒྱུས་རེད། ཆོས་ཕྱོགས་ཀྱི་ཆ་ནས་རིམ་པས་ནས་རེད། སྲིད་ཀྱི་ཆ་ནས་གལ་ཆེན་པོ་ཅིག་ཆགས་གནང་གི་ཡོད་རེད་གསུང་གི་ཡོད་རེད། ཅིག་འདི་ཐོག་མར་ཅིག་ད་ག་དུས་ཕྱག་བཏབ་གནང་བ་རེད། འདི་བཏབ་དགོས་ཡ་གི་དགོས་པ་དམིགས་ཡུལ་འདྲ་བོ་ཅིག་གཙོ་བོ་ག་རེ་ཆགས་གནང་གི་ཡོད་རེད། ལགས་རེད། ད་སྤྱི་ཡོངས་ང་ཚོ་ད་ལྟ་ལྷ་ས་གཙུག་ལག་ཁང་ཟེར་ཆགས་ས་དེ་ལྷ་ས་གྲོང་ཁྱེར་གྱི་ལྟེ་བ་རང་ཆགས་བསྡད་ཡོད་རེད། འདི་ཡོངས་གྲགས་ང་ཚོ་སྔོན་མ་ལྷ་སའི་གཙུག་ལག་ཁང་ཆགས་སའི་འོག་དེ་ལ་ཡ་ཨ་ནི་འོ་ཐང་གི་མཚོ་ཟེར་བྱས་མཚོ་ཆུང་ཆུང་ཅིག་ཡོད་རེད། མཚེའུ་ཅིག་དེ་ཡིན་དུས་འདིའི་སྒང་ལ་གཙུག་ལག་ཁང་དེ་ཨ་ནི་ཐོག་མར་ང་ཚོ་མཚོ་དེ་བསུབ། མཚོ་དེ་བསུབ་པའི་སྐབས་ལ་ཡ་ཨ་ནི་ག་རེ་ཟེར་རེད། སྡོང་ཕྲུག་དེ་དེའི་སྒང་ལ་ཡ་ཨ་ནི་ར་ལ་ས་བཀལ་ནས་བཞེངས་པ་ཡིན་ཙང་ཨ་ནི་གཙུག་ལག་ཁང་གི་མིང་ལ་ཡ་ར་ས་ཟེར་ལབ་པ་རེད། དེ་དང་འབྲེལ་ནས་ཨ་ནི་སྤྲུལ་པའི་ར་དེ་རང་བྱོན་ལ་ཕེབས་ནས་ཇོ་བོ་ར་མ་རྒྱལ་མོ་ཟེར་བྱས་གཙུག་ལག་ཁང་ལ་ཡ་ད་ལྟ་མཇལ་རྒྱུ་ཡོད་བསྡད་པ་དེ་རེད། དེ་ནས་ར་དེ་ཚོ་སྤྱི་ཡོངས་ཀྱི་ང་ཚོ་ར་དེ་ཚོ་ལྷ་སའི་ཆུའི་ཕ་རོལ་ནས་ར་མ་སྒང་ནས་ཚུར་ར་དེ་ཚོ་ས་དབོར་ཡིན་པ་ཡིན་ཙང་ད་ལྟའི་མིང་ལ་ཡ་ར་མ་སྒང་ཟེར་ཏེ་མིང་ད་ལྟ་བསྡད་བསྡད་ཡོད་རེད། དེ་འདྲས་ཀྱི་ཐད་ནས་ང་ཚོ་གཙུག་ལག་ཁང་ཐོག་མར་བཞེངས་སྟངས་སྐོར་དེ་རེད། དེ་ཡིན་དུས་ད་ར་ལ་ས་བཀལ་ནས་མཚོ་བསུབས་པ་ཡིན་ཙང་ཨ་ནི་ང་ཚོ་གཙུག་ལག་ཁང་གི་མིང་ལ་ཡ་ར་ས་བྱས། དེ་ནས་མངའ་བདག་ཁྲི་རལ་པ་ཅན་གྱི་སྐབས་ལ་གཞི་ནས་ང་ཚོ་ར་ས་ཟེར་གྱི་མིང་འདི་ཚུར་ལེགས་བསྒྱུར་བྱས་ནས་ཨ་ནི་ལྷ་ས་ཟེར་གྱི་མིང་འདི་དེ་ནས་བྱུང་བ་རེད། དེ་ཡིན་དུས་ཙང་ང་ཚོ་ལྷ་ས་ཟེར་གྱི་མིང་གི་འབྱུང་ཁུངས་ཆ་བཞག་པ་ཡིན་ན་གཙུག་ལག་ཁང་དང་འབྲེལ་བ་ཡོད་ཅེས་པ་གཅིག་ཆགས་ཀྱི་ཡོད། དེ་ནས་གཙུག་ལག་ཁང་དེ་འོ་ཐང་གི་མཚོ་བསུབས་ནས་བཞེངས་པ་ཡིན་ཙང་དུས་རྒྱུན་ང་ཚོའི་གཞས་ནང་ལོགས་ལ་ལྷ་ས་མ་ཆགས་ལྷ་ས་ཆགས། ལྷ་ས་མཚོ་མོའི་སྟེང་ལ་ཆགས་ཟེར་གྱི་མཚོ་དེ་འོ་ཐང་གི་མཚོ་བསུབས་ནས་དེའི་སྒང་ལ་བཞེངས་པ་གཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་ང་ཚོ་སྤྱི་ཡོངས་ཀྱི་ལྷ་སའི་ལྟེ་བ་རང་དེ་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ས་བཀྲ་དེ་སེན་མོ་གན་རྐྱལ་དུ་ཉལ་བ་ནང་བཞིན་ཅིག་ཡོད་ཟེར་གྱི་ཡོད་རེད། དེའི་ནང་ལོགས་ནས་ད་སེན་མོ་གན་རྐྱལ་དུ་ཉལ་བ་དེ་སྤྱིར་བཏང་གི་བཀྲ་མ་ཤིས་པ་དང་ས་བཀྲ་ངན་པའི་རིགས་ཡིན་པ་ཡིན་ཙང་དེའི་ཁ་སྣོན་གྱི་ཚུལ་དུ་ཨ་ནི་གཙུག་ལག་ཁང་དེ་སེན་མོའི་སྙིང་མར་མནན་པའི་ཆེད་དུ་སྙིང་གའི་ད་ལྟེ་བ་རང་ལ་ཡང་བཞེངས་པ་ཅིག་ཆགས་ཡོད་རེད། གཙུག་ལག་ཁང་དེ་ཐོག་མར་བཞེངས་པའི་སྐབས་ལ་ཡང་ཨ་ནི་ཉིན་མོ་མེ་བཞེངས་པའི་སྐབས་ལ་མཚན་མོ་ལྷ་འདྲེ་གཤེད་ལ་སོགས་པ་དེ་འདྲའི་འགལ་རྐྱེན་ཕལ་ཆེར་མང་པོ་ཅིག་བྱུང་པ་ཡིན་ཙང་ཨ་ནི་དེའི་རྐྱེན་སེལ་རིམ་གྲོའི་ཆེད་དུ་སྔོན་ལ་ཡང་ཨ་ནི་སེན་མོའི་ད་ལྟ་ང་ཚོ་ཚིགས་ཆེན་12་ལ་ཡང་ཨ་ནི་མཐའ་འདུལ་གྱི་གཙུག་ལག་ཁང་བཞི། ཡང་འདུལ་གྱི་གཙུག་ལག་ཁང་བཞི། རོ་གནོན་གྱི་གཙུག་ལག་ཁང་བཞི་བཞེངས། དེའི་བཞེངས་ནས་རྐྱེན་སེལ་ཟློག་ཐབས་གཞི་ནས་བྱུང་ནས་ཨ་ནི་གཞི་ནས་གཙུག་ལག་ཁང་གི་མཚོ་བསུབས་པ་ལ་སོགས་པ་དེའི་རྩེ་ནས་ད་ར་ས་འཕྲུལ་སྣང་གི་གཙུག་ལག་ཁང་དང་རྒྱ་སྟག་ར་མ་ཆེན་གཙུག་ལག་ཁང་དེ་གཉིས་ད་སྔ་ཕྱི་རིམ་བྱུང་བྱས་ནས་བཞེངས་པ་རེད། ད་བཞེངས་ཡག་གི་གཙོ་བོ་ང་ཚོ་དུས་ཚོད་དབང་དུ་བཏང་པ་ཡིན་ན། ད་ལོ་རྒྱུས་འགའ་ཤས་ནང་ལ་སྤྱི་ལོ་700། ཁ་ས་སྤྱི་ལོ་642་ལོ་ལ་བཞེངས་པ་རེད་གསུང་གི་ཡོད་རེད། ཡིན་ནའི་ད་གྲགས་ཆེ་བ་དང་ཁུངས་བཙན་པ་རུ་དེ་བྱས་པ་ཡིན་ན་ཨ་ནི་སྤྱི་ལོ་647་ལོ་ལ་གཙུག་ལག་ཁང་རྣམ་པ་གཉིས་སྔ་ཕྱི་བྱས་ནས་བཞེངས་པ་རེད། དེ་ཡིན་དུས་ད་ལྟ་བར་དུ་དཔེར་ན་གཙུག་ལག་ཁང་བཞེངས་ནས་ལོ་རྒྱུས་ཀྱི་ཐོག་ནས་ཆ་བཞག་པ་ཡིན་ན་ལོ་ངོ་1371། 642་ལ་བཞེངས་པ་ཡིན་ན་1376་ཙམ་ཅིག་འགྲོ་གི་ཡོད་རེད། དེ་ཡིན་དུས་ལོ་རྒྱུས་ཆ་ནས་ཧ་ཅང་གི་ལོ་རྒྱུས་རིང་པོ་གཅིག་ཆགས་ཡོད་རེད། ད་བཞེངས་མཁན་གྱི་དབང་དུ་བཏང་པ་ཡིན་ན་ཆོས་རྒྱལ་སྲོང་བཙན་སྒམ་པོས་བཞེངས་པ་ཅིག་ཆགས་ཀྱི་ཡོད་རེད། དུས་རབས་བདུན་པའི་ནང་ལ། ད་ག་གི་ཆེད་དུ་བཞེངས་པ་རེད། དགོས་པ་རྒྱུ་མཚན་ག་རེ་ཟེར་ལབ་པ་ཡིན་ན་དེ་བཞེངས་ཡག་དེ་ཐོག་མར་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ལ་ཨ་ནི་བལ་ཡུལ་ནས་སྤྱི་ལོ་639་ལོ་ལ་བལ་བཟའ་ཁྲི་བཙུན་གདན་དྲངས། སྤྱི་ལོ་641་ལོ་ལ་རྒྱ་ནག་ནས་རྒྱ་བཟའ་ཀོང་ཇོ་གདན་དྲངས། རྒྱ་བཟའ་དང་བལ་བཟའ་རྣམ་པ་གཉིས་ཀྱི་རྟེན་སྐལ་ལ་ཡང་ཨ་ནི་ཇོ་ཤཱཀ་རྣམ་པ་གཉིས་གདན་དྲངས་པ་ཡིན་ཙང་ཨ་ནི་དེ་གཉིས་ཀྱི་བཞུགས་གནས་ཀྱི་ཆེད་དུ་ཨ་ནི་བལ་ཡུལ་ནས་གདན་དྲངས་པའི་བལ་བཟས་ཇོ་མི་བསྐྱོད་རྡོ་རྗེ་བཞུགས་གནས་ཀྱི་ཆེད་དུ་ད་ལྟ་ར་ས་འཕྲུལ་སྣང་གི་གཙུག་ལག་ཁང་བཞེངས། རྒྱ་ནག་ཤར་ཕྱོགས་ནས་ཨ་ནི་རྒྱ་བཟའ་ཀོང་ཇོ་གདན་དྲངས་པའི་ཇོ་བོ་ཤཱཀྱ་མུ་ནེ་བཞུགས་གནས་ཀྱི་ཆེད་དུ་ཨ་ནི་ར་མ་ཆེན་གཙུག་ལག་ཁང་རྣམ་པ་དེ་གཉིས་བཞེངས་པ་རེད། བཞེངས་ཡག་དེ་གཙུག་ལག་ཁང་དེ་ཇོ་ཤཱཀ་རྣམ་གཉིས་ཀྱི་བཞུགས་གནས་ཆེད་དུ་བཞེངས་པ་དང་ལྷག་པར་དུ་ང་ཚོ་བོད་ཀྱི་རྒྱལ་རབས་ལོ་རྒྱུས་ཐོག་ལ་ཆ་བཞག་པ་ཡིན་ན། རྒྱལ་ཐོག་28་པ་ལྷ་ཐོ་ཐོ་རི་གཉན་བཙན་སྐབས་ལ་ཡང་བོད་ལ་ནང་ཆོས་ཀྱི་ས་སྲོལ་ཐོག་མ་བཏོད། ཆོས་རྒྱལ་33་པ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ལ་ཡང་ཨ་ནི་དམ་པའི་ཆོས་ཀྱི་སྲོལ་བཏོད། ཨ་ནི་38་པ་མངའ་བདག་ཁྲི་རལ་པ་ཁ་ས་ཁྲི་སྲོང་ལྡེ་བཙན་དང་41་པ་ཁྲི་རལ་སྐབས་ལ་ཡང་དར་ཞིང་རྒྱས་པར་མཛད་པ་དེའི་ལོ་རྒྱུས་དབང་དུ་བཏང་བ་ཡིན་ན། ཆོས་རྒྱལ་སྲོང་བཙན་སྒམ་པོས་ད་བོད་ལ་ཡང་ནང་ཆོས་སྲོལ་བཏོད་པ་ཡིན་ཙང་དེའི་དར་རྒྱས་དང་འཕེལ་རྒྱས་ཀྱི་ཆེད་དུ་གཙུག་ལག་ཁང་དེ་བཞེངས་པ་གཅིག་ཆགས་ཀྱི་ཡོད་རེད། དེ་ཙམ་མ་ཟད་གཙུག་ལག་ཁང་དེ་ཉིད་བཞེངས་ཡག་དེ་ང་ཚོ་རྒྱ་དཀར་ནག་གཉིས་ནས་ཨ་ནི་བཙུན་མོ་རྣམ་གཉིས་བསུས་ནས་ཆོས་དང་རིག་གནས་དང་། དེ་འདྲའི་གི་ད་གང་ལྟར་ཤེས་རིག་གི་ཉིང་བཅུད་དེ་གའི་གང་ལྟར་མདོར་བསྡུས་པ་ཡིན་ན་བོད་ལ་ཡང་ཚུར་དར་ཡག་དང་དེའི་རྟེན་གཞིའི་ཆེད་དུ་ གཙུག་ལག་ཁང་འདི་བཞེངས་པ་ད་དགོས་པ་རྒྱུ་མཚན་གཙོ་བོ་དེ་གཅིག་ཆགས་ཀྱི་ཡོད་རེད། སྤྱིར་བཏང་ནས་གཙུག་ལག་ཁང་འདི་སྤྱིར་བཏང་ང་རང་ཚོའི་གི་ལོ་རྒྱུས་ཀྱི་ཆ་ནས་ཡིན་པའི་ནས་རེད། ཆབ་སྲིད་ཀྱི་ཆ་ནས་དཔལ་ཡོན་གྱི་ཆ་ནས་ཅིག་ག་ཅི་ནས་གལ་ཆེན་པོ་འདྲ་བོ་ཆགས་གནང་གི་ཡོད་རེད། ཆོས་ཕྱོགས་གཅིག་པོ་མ་ཡིན་པ། གཙུག་ལག་ཁང་དེ་ཕྱོགས་མང་པོ་ཅིག་ནས་ཁོ་རིན་ཐང་ཐོག་ནས་བལྟ་ཡོད་བསམ་གི། གལ་གནད་རང་བཞིན་ཆ་ནས་ཞུ་བ་ཡིན་ན། ཆོས་ཕྱོགས་ཐོག་ནས་བལྟས་པ་ཡིན་ན་ཐོག་མར་ང་ཚོ་བོད་ལ་ཡང་ནང་པ་སངས་རྒྱས་པའི་ཆོས་སྲོལ་བཏོད་པའི་ནང་གི་ད་ནང་ཆོས་དར་འཕེལ་ཡོང་ཡས་ཀྱི་དགོས་པ་རྒྱུ་མཚན་དང་དེ་ལ་བརྟེན་ནས་ད་ལྟའི་ར་ས་འཁྲུལ་པའི་གཙུག་ལག་ཁང་འདི་བཞེངས་པ་རེད། ཨ་ནི་དེའི་རྟེན་གཙོ་ཇོ་བོ་ཤཱཀྱ་མུ་ནེ་དེ་ཨ་ནི་དེ་ཇོ་ཤཱཀ་རྣམ་གཉིས་དེ་ལུང་པ་ག་པར་སླེབས་པ་ཡིན་ནའི་ཨ་ནི་དེ་ལ་ཡང་ནང་པ་སངས་རྒྱས་པའི་བསྟན་པ་དར་གྱི་ཡོད་པ་དེ་གསུངས་སྲོལ་ཡོད་པ་ནང་བཞིན་དེའི་བསྟན་པ་དར་ཡག་གི་ཆེད་དུ། ཨ་ནི་ཨ་ལྕེ་རྒྱ་བཟའ་དང་བལ་བཟའ་རྣམ་པ་གཉིས་དེ་བཙུན་མོ་ལ་གདན་དྲངས་དགོས་ཡ་དེ་ཇོ་ཤཱཀ་རྣམ་གཉིས་གདན་དྲངས་ཡ་དང་དེ་དང་འབྲེལ་ནས་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་ཁག་གི་ཆོས་དང་རིག་གནས་བོད་ལ་ཡང་དར་འཕེལ་ཡོང་ཡ་གི་ཆེད་དུ་ཚུར་གདན་རིག་གནས་ནང་འདྲེན་ཡོང་ཡ་ཆེད་དུ་གདན་དྲངས་པ་ཡིན་ཙང་གཙུག་ལག་ཁང་དེ་ང་ཚོ་གང་ཅིའི་ཐད་ནས་གནད་འགག་ཆེན་པོ་ཆགས་ཡ་གཅིག་དེ་ནང་བཞིན་ད་ཇོ་བོ་རིན་པོ་ཆེ་དང་ད་ལྟ་ཁོང་ལ་ངོ་འཕགས་པ་རང་བྱུང་ལྔ་ལྡན་གྱིས་མཚོན་པའི་སྐུ་གསུང་ཐུགས་དེ་ཧ་ཅང་གི་རྩ་ཆེན་པོ་དེ་རིགས་ཡོད་པ་ཡིན་ཙང་ང་ཚོ་ཆོས་ཕྱོགས་ཀྱི་ཐད་ནས་གལ་ཆེན་པོ་གཅིག་ཆགས་ཀྱི་ཡོད་རེད། དེ་ཙམ་མ་ཟད་ད་རྗེ་བདག་ཉིད་ཆེན་མོའི་ཡིན་ན་མ་ད་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་སྲོལ་བཏོད་པ་ནས་བྱས་པ་ཅིག་ད་རི་བོ་དགེ་ལུགས་པ་ལ་ཆ་བཞག་པ་ཡིན་ན་ང་ཚོ་དགེ་བཤེས་ལྷ་རམས་པ་ཟེར་གི་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་སྐབས་ལ་ཡ་ཨ་ནི་དམ་བཅའ་བཞག་ཡ་གི་དེ་ང་ཚོ་གཙུག་ལག་ཁང་འདི་དང་འབྲེལ་བ་ཡོད་པ། དེ་ནང་བཞིན་གྱི་ད་ཆོ་འཕྲུལ་སྨོན་ལམ་ཆེན་མོ་ཐོག་མར་འགོ་བཙུགས་ས་དང་སྲོལ་གཏོད་ས་ལ་སོགས་པ་དེ་གཙུག་ལག་ཁང་ཡིན་མིན་དང་དེ་འདྲས་ཀྱི་ཐོག་ནས་ད་ང་ཚོ་གལ་ཆེན་པོ་རྒྱལ་ལོ་རྒྱུས་ཐོག་ནས་མང་པོ་གསུངས་ཡོད། དེ་ནང་བཞིན་གྱི་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་དང་དགའ་ལྡན་ཁྲི་པ་རིམ་བྱོན་གྱིས་ཨ་ནི་ང་ཚོ་སྐྱེས་རབས་གསུང་ཆོས་གནང་ས་དེ་ལྷ་ལྡན་གཙུག་ལག་ཁང་དང་གཙུག་ལག་ཁང་གི་ལྷོ་ངོས་ལ་ཡོད་པའི་ང་ཚོ་ད་ལྟ་གཙུག་ལག་ཁང་གི་གསུང་རབ་ཟེར་ནོ་ད་ཚོའི་ཐོག་ནས་ད་བོད་གངས་ཅན་ལྗོངས་ཀྱི་བླ་མ་སྐྱེས་བུ་དམ་པ་མང་པོས་དངོས་སུ་ཞབས་ཀྱིས་བཅགས། ཨ་ནི་ང་ཚོ་ད་དམ་ཆོས་བདུད་རྩི་སྩལ་བའི་གནས་རྩ་ཆེན་པོ་ཅིག་ཆགས་ཡོད་རེད། ད་ཆབ་སྲིད་ཐོག་ནས་ཆ་བཞག་པ་ཡིན་ནའི་ང་ཚོ་གཙུག་ལག་ཁང་གི་ཕྱོགས་བཞི་ལ་ཡང་གཞིས་ཁྱབ་དབང་གྲགས་ཀྱི་ལས་ཁུངས་བཞི་ཟེར་མདོར་བསྡུས་པ་ཡིན་ན་ཨ་ནི་བཀའ་ཤག་གིས་མཚོན་པའི་བཀའ་ཤག་གི་ད་ལས་ཁུངས་མ་ལག་དང་བཅས་པ་གཙུག་ལག་ཁང་ལ་ཡོད་རེད། དེ་ནང་བཞིན་གྱི་ང་ཚོ་ད་བོད་གཞུང་གི་དཔལ་འབྱོར་འདུ་འགོད་དང་དེ་འདྲའི་ཐོག་ནས་ཆ་བཞག་པ་ཡིན་ནའི་དཔེར་ན་བླ་ཕྱག་ལས་ཁུངས་ཟེར་བྱས་བླ་བྲང་ཕྱག་མཛོད་ཁང་ཟེར་ལས་ཁུངས་དེ་གཙུག་ལག་ཁང་ཆགས་བསྡད་ཡོད་རེད། བོད་གཞུང་གི་ད་སྤྱི་ཡོངས་ཀྱི་ང་ཚོ་རྒྱལ་ཁབ་ཅིག་གི་བང་མཛོད་རེད་བསྡད་ཆགས་ཀྱི་ཡོད་རེད། དཔལ་འབྱོར་ལས་ཁུངས་ཀྱི། དེ་ནང་བཞིན་གྱི་བོད་ཁྱོན་ཡོངས་ཀྱི་ང་ཚོ་ད་ཁྲིམས་ཀྱི་ཐོག་ནས་ཆ་བཞག་པ་ཡིན་ནའི་ད་ང་ཚོ་གྱོད་གཞི་དང་དེ་འདྲས་ཀྱི་ཐོག་ནས་གྱོད་གཞི་གཏུག་བཤེར་བྱེད་ས། ཁྲིམས་ད་ཁྲིམས་ཐོག་ནས་ཁྲིམས་ཐག་བཅད་སའི་ང་ཚོ་ད་ལྟ་གྱོད་ཞིབ་ལས་ཁུངས་དང་ཁྲིམས་བཤེར་ཁང་དང་བཤེར་ཁང་ལས་ཁུངས་ཟེར་དེ་གཙུག་ལག་ཁང་ཆགས་བསྡད་ཡོད་རེད། དེ་ནང་བཞིན་བོད་གཞུང་གི་ང་ཚོ་གཞུང་ཞབས་དེ་ཚོའི་གསོ་སྐྱོང་བྱེད་སའི་དང་ཨ་ནི་རྩིས་དང་འབྲེལ་བའི་ལས་ཁུངས་ང་ཚོ་རྩིས་ཁང་ལས་ཁུངས་ཟེར་དེ་ཆགས་བསྡད་ཡོད། དེ་ཡིན་དུས་ད་གཙུག་ལག་ཁང་གི་ཕྱོགས་བཞི་ལ་ཡང་གཞིས་ཁྱབ་དབང་གྲགས་ཀྱི་ལས་ཁུངས་བཞི་ཡོད་པ་མ་ཟད། ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་སྤྱི་ཁྱབ་ལས་ཁུངས་དང་དེ་མ་ཡིན་པའི་ད་ང་ཚོ་བོད་ཁྱོན་ཡོངས་ཀྱི་ཨ་ནི་ཞིང་འབྲོག་ནགས་གསུམ་ཟེར་ལབ་ནང་བཞིན་ཞིང་པ་འབྲོག་པ་ནགས་ལས་འདི་གསུམ་གྱི་ཨ་ནི་སྟངས་འཛིན་བྱས་ཡིན་ན་ཁྲལ་བསྡུ་ཁྲིམས་གནོན་བྱས་ལ་སོགས་པ་དེ་ཚོའི་ཆ་ཚང་གི་ལས་ཁུངས་དེ་ལྷ་ལྡན་གཙུག་ལག་ཁང་ཆགས་བསྡད་ཡོད། དེ་ཡིན་དུས། ཐོག་མར་1751་ལོ་ལ་རྒྱལ་མཆོག་ལྔ་པ་ཁ་སང་རྒྱལ་མཆོག་སྐུ་ཕྲེང་བདུན་པ་ཆེན་པོས་བོད་གཞུང་བཀའ་ཤག་ཐོག་མར་སྲོལ་གཏོད་ས་དེ་གཙུག་ལག་ཁང་ཆགས་བསྡད་པ་ཡིན་ཙང་བོད་ཆོལ་ཁ་གསུམ་གྱི་ང་ཚོ་སྤྱི་ཁྱབ་ལས་ཁུངས་འཛིན་སྐྱོང་བཀའ་ཤག་ནས་མཚོན་པའི་བོད་གཞུང་གི་ལས་ཁུངས་མ་ལག་གཙུག་ལག་ཁང་ཆགས་ཡོད་པ་ཡིན་ཙང་ཆབ་སྲིད་ཀྱི་ཐོག་ནས་ཆ་བཞག་པ་ཡིན་ན་ང་ཚོ་གཙུག་ལག་ཁང་འདི་ཧ་ཅང་གི་རྩ་ཆེན་པོ་ཞིག་དང་རིན་ཐང་ལྡན་པ་ཞིག་ཆགས་ཀྱི་ཡོད་རེད། ད་རྒྱལ་རབས་ལོ་རྒྱུས་ཐོག་ནས་ཆ་བཞག་པ་ཡིན་ན་ད་ཅི་ང་ཚོ་ད་ཁྱིམ་མཚེས་རྒྱལ་ཁབ་ཁག་ལ་ཡང་ཆོས་དང་རིག་གནས་ཀྱི་འབྲེལ་བ་བྱུང་སྟངས་དེ་གཙུག་ལག་ཁང་དེའི་མཚན་དོན་ཆ་བཞག་ཡོད་རེད། གཙུག་ལག་ཁང་གི་མདུན་ལ་ཡོད་པའི་དབོན་ཞང་གདུང་རིང་ཆ་བཞག་པ་ཡིན་ན་ང་ཚོ་རྒྱ་ནག་དང་བོད་ཀྱི་སྔས་མ་རྒྱལ་རབས་ལོ་རྒྱུས་ཐོག་ལ་ཡང་ཨ་ནི་མཚམས་རེ་ཕར་དམག་བརྒྱབ་ནས་རྒྱ་ནག་ལ་བཙན་འཛུལ་བྱས་ནས་རྒྱ་ནག་གི་རྒྱལ་ས་བོད་པས་ཟིན་པའི་གནས་ཚུལ་དང་རྒྱ་ནག་གི་གོང་མ་མཐར་སྐྲོད་བཏང་ནས་གོང་མ་གསར་པ་བསྐོ་བཞག་བྱས་པ་དེ་འདྲའི་བྱུང་ཡོད་རེད། ད་ཚུར་ལས་དམག་མང་པོ་བརྒྱབ་པ་རེད། ད་ལྟའི་ཆར་ཆ་བཞག་པ་ནས་59་ལོ་ལ་རྒྱ་མི་བཙན་བཟུང་དང་བཙན་འཛུལ་བྱས་ནས་ད་ལྟའི་གནས་སྟངས་ཆགས་བསྡད་ཡོད། དེ་འདྲའི་ཐོག་ནས་གང་ལྟར་དཔེར་ན་དུས་རབས་ད་བརྒྱད་པ་དགུ་པའི་གཡས་གཡོན་ལ་བོད་ཀྱི་རྒྱལ་རབས་41་པ་བཀའ་བཅག་ཁྲི་རལ་སྐབས་ལ་ལྷ་ལྡན་གཙུག་ལག་ཁང་མདུན་ལ་ཡང་དབོན་ཞང་རྡོ་རིང་ཟེར་གྱི་གནའ་དུས་རྡོ་རིང་བཙུགས་ནས་གང་ལྟར་བོད་ཀྱི་རྒྱལ་ས་ལ་ཡང་རྡོ་རིང་གཅིག་རྒྱ་ནག་གི་རྒྱལ་ས་གྲངས་ལ་ཡང་རྡོ་རིང་གཅིག་རྒྱ་ནག་དང་བོད་ཀྱི་ས་མཚམས་གུང་གུ་རྨེ་རུ་རྒྱ་ཡི་མཆོད་རྟེན་སྒང་ལ་ཡང་རྡོ་རིང་གཅིག་བཙུགས་ནས་ང་ཚོ་རྒྱལ་ཁབ་གཉིས་ཀྱི་ད་ས་མཚམས་འདི་ཡིན། འདི་ནས་ཕར་དམག་རྒྱག་གི་མེད། ཚུར་དམག་རྒྱག་གི་མེད། ཨ་ནི་དེའི་དཔང་པོ་ལ་ཡང་ད་ཉི་མ་དང་ཟླ་བ་དང་དེ་འདྲས་ཀྱི་ང་ཚོ་དཀོན་མཆོག་གསུམ་ལ་སོགས་པ་དཔང་དུ་བཙུགས་ནས་ཨ་ནི་མནའ་བཞག་དེའི་མནའ་ཚིག་འདི་གའི་རྡོ་རིང་ལ་བཀོད་པ། འོ་ད་དེ་ཚོའི་ང་ཚོ་གཙུག་ལག་ཁང་མདུན་ནས་ཡོད་པ་བཙུགས་ཡ་དང་དེ་ཚོ་ཚང་མ་ལོག་ཐོག་ནས་ང་ཚོ་རྒྱལ་རབས་ལོ་རྒྱུས་ཐོག་ནས་ཆ་བཞག་པ་ཡིན་ནའི་ཧ་ཅང་གལ་ཆེན་པོ་གཅིག་ཆགས་བསྡད་ཡོད་རེད། ད་ང་ཚོ་རིག་གནས་ཐོག་ནས་ཆ་བཞག་པ་ཡིན་ནའི་སྐུ་གསུང་ཐུགས་རྟེན་ཧ་ཅང་གི་རྩ་ཆེན་པོ། གཙུག་ལག་ཁང་ཟེར་ལབ་པ་ནང་བཞིན་གཙུག་ལག་ཁང་གི་ང་ཚོ་འགྲེལ་བཤད་རྒྱག་པའི་སྐབས་ལ་གཙུག་དེ་རྒྱལ་བའི་བཀའ་དང་ལག་དེ་དེའི་འགྲེལ་བཤད་ཀྱི་ཨ་ནི་བསྟན་འགྱུར། བཀའ་འགྱུར་དེ་བསྟན་འགྱུར་བཞུགས་ས་དེ་ལ་ཡང་གཙུག་ལག་ཁང་བཞུགས་ཡོད་པ་ནང་བཞིན་བོད་གངས་ཅན་གྱི་ལྗོངས་ལ་ཡང་ད་བཀའ་འགྱུར་གྱི་ཐོག་མ་ཨ་ནི་ད་ལྟ་ཚལ་པའི་པར་མ་དེ་གཙུག་ལག་ཁང་གི་ད་ཐོག་སོ་གསུམ་པ་དེ་ལ་ཡང་ད་ལྟ་བཀའ་འགྱུར་ལྷ་ཁང་ཡོད་རེད། དེ་ཡིན་དུས་གཙུག་ལག་ཁང་དེ་ང་ཚོ་གསུང་རབ་ཐོག་ནས་ཆ་བཞག་པ་ཡིན་ནའི་ཧ་ཅང་གི་རྩ་ཆེན་པོ་དངོས་གནས་མིང་དོན་མཚུངས་པའི་གཙུག་ལག་ཁང་ཆགས་ཡོད་པ་ཡིན་ཙང་རིག་དངོས་ཐོག་ནས་ཧ་ཅང་གི་རིན་ཐང་ཆེན་པོ་ལྡན་པ་དེ་འདྲ་ཆགས་བསྡད་ཡོད་རེད། ལགས་སོ། ཅིག་ཇོ་བོ་རིན་པོ་ཆེའི་ལོ་རྒྱུས་འདྲ་བོ་ཅིག་ག་འདྲ་ཡིན་ན་རྒན་ལགས། དེ་ཡིན་དུས་ད་ཇོ་བོ་རིན་པོ་ཆེ་ད་ང་ཚོ་རྩ་ཆེན་པོ་བརྩི་ཡ་གཅིག་དེ། ཐོག་མར་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་སེང་གེ་ད་ལྟ་རྒྱལ་བུ་རྒྱལ་བྱེད་ཀྱི་ཚལ་ལ་བཞུགས་པའི་སྐབས་ལ་ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་ཨ་ནི་བཅོམ་ལྡན་འདས་ད་ལྟ་ཁྱེད་རང་ཞལ་འཚོ་ཞིང་བཞུགས་ཡོད་རེད། དེ་ཡིན་དུས་ང་ཚོས་ད་གུས་བཀུར་ཞུ་ས་དང་མཆོད་པ་ཕུལ་ས་དང་ཨ་ནི་བསོད་ནམས་གསོག་ས་ག་རེ་ཡིན་པ་ཡིན་ནའི་ཨ་ནི་ཁྱེད་རང་འཚོ་ཞིང་བཞུགས་ཡོད་པ་ཡིན་ཙང་འགྲིག་གི་འདུག་ད་མ་འོངས་པ་ལ་ཡང་ཁྱེད་རང་ཨ་ནི་དགོངས་པ་མྱ་ངན་ལས་འདས་འཚོ་ཞིང་མ་བཞུགས་པའི་སྐབས་ལ་ཨ་ནི། ཁྱེད་རང་ལ་ཡང་ད་དད་པ་བྱེད་ཡིན་ཟེར་མི་འདུག་གདུལ་བྱ་དེ་ཚོས་ཨ་ནི་བསོད་ནམས་གསོག་ས་དང་དེ་འདྲ་གི་ཞིང་དེ་ནི་མི་འདུག་དེ་ཆེད་དུ་ཨ་ནི་ཁྱེད་རང་གིས་ད་ག་འདྲ་ག་རེ་ཟེར་ད་དགོངས་པ་རབ་ག་རེ་ཡོད་ཟེར་ཡ་ཞུས་པའི་སྐབས་ལ་ཨ་ནི་བཅོམ་ལྡན་འདས་ཀྱི་ཐུགས་ཀ་ནས་འོད་ཟེར་ཁག་བཞི་འཕྲོས་པ་རེད། འོད་ཟེར་དེ་ལྷ་ཡི་དབང་པོ་བརྒྱ་བྱིན་ལ་གཅིག་འཕྲོས། ཨ་ནི་ཚངས་པ་དང་ད་ལྟ་ང་ཚོ་ག་རེ་ཟེར་རེད་བཟོ་བོའི་རྒྱལ་པོ་བི་ཤྭ་ཀརྨ་དང་དེ་ཚོ་ལ་ཡང་འོད་ཟེར་རེ་རེ་འཕྲོས་ནས་ཨ་ནི་སོ་སོ་སོའི་ག་རེ་ཟེར་རེད་ད་སྐུ་གསུང་ཐུགས་དེ་བཞེངས་ཡ་ནང་ནས་ང་ཚོ་གཅིག་དེ་ད་ལྟ་ར་མ་ཆེའི་རྟེན་གཙོ་དེང་སང་བྱས་པ་ཡིན་ན་ཇོ་བོ་མི་བསྐྱོད་རྡོ་རྗེ། དེ་ནས་གཅིག་དེ་ད་ལྟ་ར་ས་འཕྲུལ་སྣང་གི་གཙུག་ལག་ཁང་ལ་ཡོད་པའི་ཇོ་བོ་ཤཱཀྱ་མུ་ནེ་འདི་གཉིས་བཞེངས་པ་རེད། དེའི་ནང་ནས་ད་ལྟ་ང་ཚོ་སྐབས་སུ་བབས་པ་གཙུག་ལག་ཁང་གི་ཇོ་བོ་ཤཱཀྱ་མུ་ནེ་ཡིན་པ་ཙང་ཇོ་བོ་ཤཱཀྱ་མུ་ནེ་འདི་ནི་སྐབས་དེ་དུས་ལྷ་ཡི་དབང་པོ་བརྒྱ་བྱིན་གྱིས་ཨ་ནི་ལྷ་ཡུལ་དང་མི་ཡུལ་ལ་ཡོད་པའི་ང་ཚོ་རིན་པོ་ཆེ་རིགས་10་ཚུར་རུབ་རུབ་བཟོས་ནས་ཨ་ནི། བཟོ་བོའི་རྒྱལ་པོ་བི་ཤྭ་ཀརྨ་ལ་ཕུལ་བ་རེད། བཟོ་བོའི་རྒྱལ་པོ་བི་ཤྭ་ཀརྨས་ཨ་ནི་དེ་ཞུ་ཡས་དང་བཏུལ་ཡས་དང་ལུགས་སུ་བླུགས་བྱས་ཨ་ནི་ད་ལྟའི་ང་ཚོ་ར་ས་འཕྲུལ་སྣང་གི་གཙུག་ལག་ཁང་གི་ཇོ་བོ་ཤཱཀྱ་མུ་ནེ་འདི་བཞེངས་པ་རེད། འདི་བཞེངས་ནས་ཐོག་མར་ང་ཚོ་རྡོ་རྗེ་གདན་གྱི་ད་ལྟ་མཆོད་རྟེན་ཆེན་མོའི་འོག་ལ་ཡང་ད་ལྟ་ང་ཚོ་མཇལ་རྒྱུ་ཡོད་པའི་ཐུབ་དབང་དེ་རེད། དེའི་ཐོག་སོ་གཉིས་པ་ལ་ཡང་ད་ལྟ་བཞུགས་ཁྲི་སྟོང་པ་ཅིག་ཡོད་རེད། དེ་ལ་ཡང་ད་ལྟའི་ང་ཚོ་ཇོ་བོ་དེ་བཞུགས་ས་རེད་སྔས་མ། དེ་ནས་ད་ལྷ་ཡུལ་ལ་བཞུགས་པའི་ལོ་རྒྱུས་དེ་འདྲ་ཡོད་རེད། ད་ཡོངས་གྲགས་ཀྱི་ལོ་རྒྱུས་དབང་དུ་བཏང་བ་ཡིན་ན་དེ་ནས་ཨ་ནི་ཨུ་རྒྱན་ཡུལ་ལ་ཡང་ལོ་བརྒྱ་ཕྲག་མང་པོ་བཞུགས་པ་རེད་ཟེར་གྱི་ཡོད་རེད། ད་ཨུ་རྒྱན་ཡུལ་དེ་དེང་སང་ངོས་འཛིན་པའི་སྐབས་ལ་ཨབ་གྷ་ནི་སི་ཐན་རེད། ཨབ་གྷ་ནི་སི་ཐན་ལོ་བརྒྱ་ཕྲག་མང་པོ་བཞུགས་ནས་ཡང་ཚུར་རྒྱ་གར་ལ་ཡང་གདན་འདྲེན་ཞུས་ནས་ཨ་ནི་རྡོ་རྗེ་གདན་ལ་ཡང་མ་ག་དྷ་ལ་སྔས་མ་བཞུགས་ས་རང་ཆགས་ལ་བཞུགས་པ་རེད། དེ་ནས་ད་ཕྱིས་སུ་རྒྱ་ནག་གི་རྒྱལ་པོས་ད་བསོད་ནམས་ཀྱི་མཐུ་ལས་རྒྱ་ནག་ལ་མར། ད་སྔས་མ་རྒྱ་ནག་གི་རྒྱལ་པོ་དང་རྒྱ་གར་གྱི་རྒྱལ་པོ་ཕར་ཚུར་ཕྱག་རྟགས་བསྐུར་རེས་གནང་པའི་སྐབས་ལ་རྒྱ་ནག་གི་རྒྱལ་པོས་ཨ་ནི་གོས་ཆེན་རི་མོ་ད་རྙིང་པ་དེ་ལ་ཡང་ཨ་ནི་ང་ཚོ་པའི་བེའུ་ཡོད་པ་དེ་འདྲས་ཚུར་བསྐུར་ནས་ཨ་ནི་རྒྱ་གར་རྒྱལ་པོ་དྷརྨ་པཱ་ལ་ཟེར་དེ་ཧ་ཅང་གི་ཐུགས་དགྱེས་པོ་བྱུང་ནས་ཨ་ནི་རྒྱ་ནག་རྒྱལ་པོ་ལ་མར་ཕྱག་རྟགས་ཀྱི་ཚབ་ལ་སྐྱེས་དེ་སྐྱེས་ལན་ཕུལ་གྱི་ཡོད་པ་ཡིན་ཙང་ཨ་ནི་ད་ལྟ་ཇོ་བོ་ཤཱཀྱ་མུ་ནེ་དེ་རྒྱ་ནག་ལ་མར་ཕུལ་ནས་ཨ་ནི་རྒྱ་གར་ནས་རྒྱ་ནག་ལ་གྲུ་གཟིངས་ནང་ལ་གདན་འདྲེན་ཞུས་པ་རེད་ཟེར་གྱི་ཡོད་རེད། དེ་འདྲས་བྱས་ནས་རྒྱ་ནག་ལ་མར་སླེབས་པ་རེད། དེ་ནས་རྒྱ་ནག་ནས་ཡར་ད་ལྟ་ཆོས་རྒྱལ་སྲོང་བཙན་སྒམ་པོས་ཨ་ལྕེ་རྒྱ་བཟའ་བཙུན་མོར་བཞེས་ནས་ཨ་ནི་བོད་གངས་ཅན་གྱི་ལྗོངས་ལ་ཡར་ཨ་ནི་སྤྱི་ལོ་641་ལོ་ལ་རྒྱ་བཟའ་ཀོང་ཇོ་ཡར་བོད་ལ་གདན་དྲངས་ནས་ད་ལྟ་བར་དུ་ལོ་1377་དེ་འདྲ་ཅིག་གི་ལོ་རྒྱུས་ཡོད་པ་འདི་ཆགས་ཡོད། དེ་ཡིན་དུས་ད་ཇོ་བོ་དེ་ག་རེ་བྱས་ནས་རྩ་ཆེན་པོ་ཆགས་ཡོད་རེད་ཟེར་ལབ་དུས་གཅིག་འདི་དེ་ཅིག་གོང་ལ་ཞུས་པ་ནང་བཞིན་བཅོམ་ལྡན་འདས་རང་ཉིད་ཀྱི་ཐོག་མའི་དགོངས་པ་ཡོད་པ། ཨ་ནི་དེ་འདྲས་བྱས་ནས་ད་ཞལ་རྙིང་ཐོག་ནས་བཟོ་བོ་རྒྱལ་བི་ཤྭ་ཀརྨས་བཞེངས་པ། ཨ་ནི་དེའི་སྐུ་ཚད་དེ་ཨ་ནི་བཅོམ་ལྡན་འདས་ཀྱི་སྐུ་ཚད་བལྟས་ནས་དཔེར་ན་ར་མ་ཆེའི་ཇོ་བོ་དེ་ཐོག་མར་དཔེར་ན་ད་ལྟ་ལུམ་བི་ནི་དང་དུ་བ་ལ་བཞུགས་པའི་སྐབས་ལ་ཨ་ནི་བཅོམ་ལྡན་འདས་དགུང་ལོ་8་ཀྱི་སྐུ་ཚད་བལྟས་ནས་ཚད་བརྒྱབ་ནས་བཞེངས་པ། དེ་ནང་བཞིན་གྱི་ད་ལྟ་ཇོ་བོ་ཤཱཀྱ་མུ་ནེ་དེ་དགུང་ལོ་12་ལ་ཕེབས་པའི་སྐབས་ལ་ཨ་ནི་ད་ལྟ་ད་སྐབས་དེ་དུས་གཙུག་ལག་ཁང་དེ་ཕེབས་པའི་སྐབས་ལ་ཨ་ནི་ཐེམ་པའི་ཡས་ཐེམ་དང་མས་ཐེམ་གྱི་སྟོན་པའི་སྐབས་དེ་དུས་བཅོམ་ལྡན་འདས་ཀྱི་སྐུ་ཚད་ག་འདྲ་བྱུང་བ་དེ་ལ་ཚད་བཞག་ནས་ཨ་ནི། ད་ལྟ་སྟོན་པའི་སྐུ་ཚད་དེ་བཞེངས་པ་ཡིན་ཟེར་བ་རེད། དེ་བཞེངས་པ་ཙམ་མ་ཟད་ཨ་ནི་བཅོམ་ལྡན་འདས་དེ་བཞེངས་གྲུབ་པའི་རྗེས་ལ་ཡང་ག་རེ་ཟེར་ར་ད་སྟོན་པའི་སྐུ་བརྙན་བཞེངས་གྲུབ་པའི་རྗེས་ལ་སྟོན་པ་རང་ཉིད་ཀྱིས་ཨ་ནི་རབ་གནས་གནང་བ་ཅིག་ཆགས་ཡོད་རེད། དེ་ཡིན་དུས་དེ་ནས་སྐུ་དེ་མཇལ་བ་ཡིན་ན་ཨ་ནི་ང་ཚོ་སྤྱིར་བཏང་གི་མཐོང་བ་དང་ཐོས་པ་དང་དྲན་པ་དང་རེག་པ་དེ་འདྲའི་ཆ་ནས་སོ་སོའི་ངལ་གསོ་མྱོང་མི་དགོས། མདོར་བསྡུས་པ་ཡིན་ན་སྟོན་པའི་སྐུ་དེ་ང་ཚོས་ཞལ་མཇལ་བ་ཡིན་ན་ངན་སོང་ལ་ཡང་འགྲོ་དགོས་ཀྱི་མ་རེད་ཟེར་བའི་དེ་འདྲའི་གི་ད་ག་ད་བྱིན་རླབས་ཅན་ཡིན་པ་ཡིན་ན་དེ་ལ་བརྟེན་ནས་ང་ཚོ་བོད་ཆོལ་ཁ་གསུམ་དང་ལྷག་པར་དུ། དཔེར་ན་མདོ་སྟོད་སྨད་ནས་ཐག་རིང་པོ་ནས་ཨ་ནི་དཀའ་ལས་བརྒྱབ་བྱས་ལྷ་ས་ལ་ཡ། ཨ་ནི་ལྷག་པར་དུ་ཇོ་བོ་དེ་ཤཱཀྱ་མུ་ནེ་མཇལ་ཁ་ཡོང་དགོས་ཡ་གི་ད་གནས་རྩ་ཆེན་པོ་དང་གལ་ཆེན་པོ་བརྩི་ཡ་གི་གཙོ་བོ་ད་འབྱུང་ཁུངས་དང་ལོ་རྒྱུས་རབ་ཏུ་དེ་འདྲ་ཆགས་བསྡད་ཡོད་རེད། ལགས་སོ་རྒན་ལགས། ཅིག་ད་རེས་ར་ས་འཕྲུལ་སྣང་གཙུག་ལག་ཁང་ལ་ཡ་མེ་སྐྱོན་བྱུང་བའི་འདིའི་ཁྲོད་ལ་ཡ་ད་ཅིག་དྲ་ལམ་ཁག་ལ་གནས་ཚུལ་ཐོན་ཡ་ལ་ཡ་ཅིག་ད་ཇོ་རིན་པོ་ཆེ་གི་དབུ་རྒྱན་རེ་རེ་ལྔ་དེ་ཚོ་ད་ཅིག་བརྗེ་པོ་སློག་པའི་གི་གནས་ཚུལ་ཅིག་རིམ་པ་ཐོན་ཡོང་གི་འདུག་ད་ག་ནང་བཞིན་མང་ཚོགས་ཁྲོད་ལ་ཡ་ཅིག་ལོ་རྒྱུས་རྒྱབ་ལྗོངས་མ་མཁྱེན་མཁན་མང་པོ་ཅིག་གིས་ད་ཅིག་སྔོན་མའི་གི་ཇོ་རིན་པོ་ཆེའི་སྐུ་པར་དང་ད་ལྟའི་ཇོ་རིན་པོ་ཆེའི་སྐུ་པར་བར་ལ་ཡ་ཅིག་ད་ཅིག་གོ་ནོར་ཐེབས་ཡ་དེ་འདྲས་ཡོང་གི་འདུག་རྒན་ལགས་གསུངས་པ་ཡིན་ན་ཅིག་ལོ་རྒྱུས་ཀྱི་ཆ་ནས་ཇོ་རིན་པོ་ཆེ་ཁོ་རང་ལ་དབུ་རྒྱན་དང་རེ་ལྔ་དེ་ལ་ཡ་ཅིག་མ་འདྲ་བ་འདྲ་ཅིག་ཡོད་ཟེར་དེ་ག་ཚོད་ཡོད་རེད་རྒན་ལགས་ཅིག་དང་། ལགས་རེད། ད་ཐོག་མ་ད་ཅི་གོང་ལ་ཞུས་པ་ནང་བཞིན་ཐོག་མ་ཨ་ནི་སྟོན་པའི་སྐུ་བརྙན་དེ་བཞེངས་པ་དེ་ནས་ད་ཨུ་རྒྱན་གྱི་ཡུལ་དེ་ནས་རྒྱ་ནག་དེ་ནས་བོད་ལ་ཡ་གདན་དྲངས་པའི་སྐབས་ལ་ཐོག་མ། ད་ལྟའི་སྟོན་པའི་སྐུ་མེད་ད་མེད་བཅོམ་ལྡན་འདས་ཀྱི་སྐུ་བརྙན་ཡིན་པས་ད་ཐོག་མ་མེད་སྟོན་པ་རང་ཉིད་ཀྱི་སྐུ་ཚད་ནང་བཞིན་ང་ཚོ་ད་མཆོག་གི་སྤྲུལ་སྐུའི་རྣམ་པ་མིའི་རྣམ་པ་ནང་བཞིན་བྱས་ཕེབས་པ་ཡིན་ཙང་མཆོག་གི་སྤྲུལ་སྐུའི་རྣམ་པའི་སྐུ་བརྙན་རེད། དེ་ནས་སྤྱི་ལོ་1419་ལོ་ལ་རྗེ་ཙོང་ཁ་པ་ཆེན་པོས་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་སྲོལ་བཏོད། ཨ་ནི་15་མཆོད་པ་ལ་སོགས་པ་དེ་གས་སྲོལ་བཏོད། དེ་ནང་བཞིན་གྱི་ལྷ་ལྡན་གཙུག་ལག་ཁང་ཉམས་ཆག་ཤུགས་ཆེན་པོ་ཕྱིན་ཡོད་པ་ཡིན་ཙང་གཙུག་ལག་ཁང་གི་ཨ་ནི་དེ་ཚོ་ཉམས་གསོ་གནང་ལྷག་པར་དུ་ཨ་ནི་མཆོད་པའི་རྒྱུན་དེ་ཚོ་ཡང་སྲོལ་བཏོད། སྐབས་དེ་དུས་ཨ་ནི། ལྷ་སའི་ཇོ་བོ་གཉིས་ཀ་ལ་ལྷ་ལྡན་ད་ལྟ་ཇོ་བོ་ཤཱཀྱ་མུ་ནེ་ལ་ཡ་ད་ལྟ་རིན་ཆེན་ས་ལེ་སྦྲམ་གྱི་དབུ་རྒྱན་ཕུལ། དེ་ནས་རྒྱ་སྟག་ར་མོ་ཆེའི་ཇོ་བོ་མི་བསྐྱོད་རྡོ་རྗེ་ལ་ཡ་ཨ་ནི་དངུལ་ལས་གྲུབ་པའི་ད་ལྟ་རིགས་ལྔའི་དབུ་རྒྱན་ཕུལ་བ་རེད། དེ་འདི་དེ་དབུ་རྒྱན་ཕུལ་ཡ་དེ་ཐོག་མ་བྱས་ད་ང་ཚོ་མཆོག་གི་སྤྲུལ་སྐུའི་རྣམ་པ་ཅན་རེད་དེ། ཨ་ནི་ད་ལྟ་ཚུར་ལོངས་སྐུའི་རྣམ་པར་གྱུར་རེད། སྤྱིར་བཏང་ང་ཚོ་ནང་ཆོས་ནས་གསུངས་པའི་སྐབས་ལ་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་ཟེར་ནས་ཡོད་རེད། ཐོག་མར་ཕེབས་པའི་སྐབས་ལ་སྤྲུལ་སྐུའི་རྣམ་པ་རེད་དེ། ད་ལྟའི་སྐབས་ལ་ང་ཚོས་མཇལ་ཡ་དེ་ལོངས་སྐུ་རེད། ལོངས་སྐུ་དེ་ལ་ཡང་ཁོ་རང་གི་ངེས་པ་ལྔ་དང་ལྡན་པ་བྱས་བྱས་མཚན་ཉིད་ལྔ་ཚང་དགོས་ཀྱི་རེད། དེའི་ནང་ནས་ཁྱད་ཆོས་གཙོ་བོ་དེ་ད་དུས་འཁོར་བ་ཇི་སྲིད་མ་སྟོངས་ཀྱི་བར་དུ་ཨ་ནི་ང་ཚོ་གདུལ་བྱ་དང་ཨ་ནི་སེམས་ཅན་གྱི་བསོད་ནམས་སོ་སོའི་ཞིང་ལ་ཡང་ཨ་ནི་བཞུགས་ཡས་ཀྱི་ཆེད་དུ་དེའི་རྟེན་འབྲེལ་གྱི་ཆེད་དུ་ཨ་ནི་ལོངས་སྐུའི་ངོ་བོ་ལ་གྱུར་རེད། གྱུར་ཡོང་དུས་ཆེད་དུ་ཐོག་མར་རྗེ་ཙོང་ཁ་པ་ཆེན་པོས་དགོངས་པ་འདི་འདྲ་བཞེས་ནས་ཨ་ནི་རིན་ཆེན་ས་ལེ་སྦྲམ་གྱི་དབུ་རྒྱན་འདི་ཤཱཀྱའི་རྒྱལ་པོའི་དབུ་ལ་ཕུལ་བ་ཡིས། བསྟན་པ་རིན་ཆེན་ཕྱོགས་བཅུར་རྒྱས་པ་དང་། འཇིག་རྟེན་བདེ་ལེགས་ཆེན་པོས་ཁྱབ་པ་དང་ཟེར་ཏེ་དགོས་པ་རྒྱུ་མཚན་འདི་ཨ་ནི་ང་ཚོ་བསྟན་པ་རིན་ཆེན་ཕྱོགས་ཐམས་ཅད་ལ་ཁྱབ་ཡ། འཇིག་རྟེན་འདི་བདེ་ལེགས་ཀྱིས་ཁྱབ་ཡ། ལྷག་པར་དུ་ཨ་ནི་ལྷ་དང་མིའི་ང་ཚོ་མཆོད་པའི་རྟེན་དུ་བཞུགས་ཡ་སོགས་པ་དེ་འདྲས་ཀྱི་དགོས་པ་རྒྱུ་མཚན་ཆེད་དུ་ཨ་ནི་སྤྲུལ་སྐུ་ནས་ལོངས་སྐུའི་ངོ་བོ་ལ་གྱུར་ཡིན་གསུངས་པའི་སྐབས་ལ། ད་ཐོག་མར་རིགས་ལྔ་སྒྲོན་ཡ་དེ་རྗེ་བདག་ཉིད་ཆེན་པོས་1449་ལོར་བསྒྲོན་པ་རེད། དེ་ནས་ད་ལྟ་བར་དུ་རིགས་ལྔའི་དབུ་རྒྱན་དེ་ལ་ཡ་ཁག་བཞི་ལྔ་ཅིག་བྱུང་བའི་ལོ་རྒྱུས་ཡོད་རེད། དེའི་རྗེས་ལ་དཔེར་ན་རྒྱལ་མཆོག་ལྔ་པ་ཆེན་པོའི་སྐབས་ལ་ཡང་རིགས་ལྔའི་དབུ་རྒྱན་གཅིག་ཕུལ་བ། དེ་ནས་རྒྱལ་མཆོག་སྐུ་གོང་མ་དང་ད་ལྟ་འཚོ་ཞིང་བཞུགས་པ་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོའི་ཡོངས་འཛིན་ཨ་ནི་ད་ལྟ་སྟག་བྲག་རིན་པོ་ཆེ་ངག་དབང་གསུང་རབ་ཀྱི་སྐབས་ལ་ཡང་རིགས་ལྔའི་དབུ་རྒྱན་གཅིག་གསར་བཞེངས་གནང་ནས་ཕུལ་བ། དེ་འདྲ་བྱས་ནས་རིགས་ལྔ་བཞི་ལྔ་ཅིག་ཡོད་པའི་ལོ་རྒྱུས་རེད། དེ་ཚོ་མང་ཆེ་རིག་གནས་གསར་བརྗེ་དེ་1966་ནས་76་བར་དུ་ལོ་10་རིག་གནས་གསར་བརྗེའི་ནང་ལ་གཏོར་བཤིག་ལྷག་པར་དུ་རྐུ་འཕྲོག་གི་གནས་ཚུལ་བྱུང་ནས་བོར་བརླག་ཕྱིན་པ་རེད། དེ་ནས་ད་ཕྱི་ལོ་1970་ལོ་མཇུག་ནས་ཆབས་ཅིག་བོད་ལ་ཡ་ད་ནང་ཆོས་བསྐྱར་དུ་བྱས་ཀྱི་ད་ཆོས་སྒོ་འདྲ་པོ་ཕྱེ་བ་ཡིན་ཙང་ཨ་ནི་1990་ནས་ཆབས་ཅིག་ད་ལྟ་བར་དུ་རིགས་ལྔ་ཁག་དབུ་རྒྱན་དེ་ཁག་གསུམ་བྱུང་ཡོད་རེད། གསུམ་གྱི་ནང་ནས་ཐོག་མར་དེ་ད་ལྟ་ཁམས་མི་ཉག་གི་མཁན་པོ་རྡོ་རྗེ་བཀྲ་ཤིས་ལགས་ཀྱིས་གསར་བཞེངས་གནང་བ་ཅིག་དེའི་རྗེས་ལ་ཡང་ད་ལྟ་ཁམས་འདི་རྫ་ཆུ་ཁའི་ཨ་ནི་ད་ལྟ་ཀ་ལིང་གི་སྤྲུལ་སྐུ་ཁོ་རང་རྣམ་པ་གཉིས་ཀྱིས་གསར་བཞེངས་གནང་བ་གཅིག་བྱས་ནས་ཁག་ཁ་ཤས་ཤིག་འདུག་དེ་ནས་ད་ལྟ་ང་ཚོ་སྤྱི་ཚོགས་སྒང་ལ་ཡང་གླེང་སློང་བྱུང་ཡ་གཅིག་དེ་ཉེ་ཆར་ཟླ་བ་གཅིག་གི་སྔོན་ལ་ཡང་ཨ་ནི་ཇོ་བོ་རིན་པོ་ཆེ་ལ་རིགས་ལྔའི་དབུ་རྒྱན་སྒྲོན་ཡ་དེ་རེད། དབུ་རྒྱན་འདི་སྒྲོན་ཡ་གི་ཉེ་ཆར་གསལ་བཤད་གནང་པའི་ལོ་རྒྱུས་ནང་ལ་ག་རེ་གསུངས་ཡོད་རེད་ཟེར་ལབ་པ་ཡིན་ན། ཐོག་མར་1419་ལོ་ལ་རྗེ་བདག་ཉིད་ཆེན་པོས་རིན་ཆེན་ས་ལེ་སྦྲམ་གྱི་དབུ་རྒྱན་སྒྲོན་པ་དེ་བར་ལམ་རིག་གནས་གསར་བརྗེའི་སྐབས་ལ་བོར་བརླག་ཕྱིན་པ་དེ་ཕྱིས་སུ་ཨ་ནི་གཙུག་ལག་ཁང་གི་དཀོན་གཉེར་གྱི་རྩད་གཅོད་གནང་ནས་ཚུར་རྙེད་སོན་བྱུང་། ཨ་ནི་དེ་འདྲའི་གི་ཐོག་ནས་རིག་གནས་གསར་བརྗེའི་སྐབས་ལ་གཏོར་བཤིག་དེ་ད་ཆེ་ཆ་ལ་ཡང་སྐྱོན་བྱུང་བ་དེ་ཚོ་ཚུར་ཉམས་གསོ་གནང་ནས་ཨ་ནི་ཁ་སང་བསྐྱར་དུ་སྒྲོན་པ་རེད། དེ་བྱས་དུས་འདི་དངོས་གནས་བྱས་པ་ཡིན་ན་རིན་ཐང་ཆ་ནས་ཅིག་རྩ་ཆེ་རེད་པ་ཅིག་དང་ཐོག་མ་མི་རྗེ་བདག་ཉིད་ཆེན་པོས་ད་ཐོག་མའི་མཚམས་སྦྱོར་གྱི་ཐོག་ནས་དགོས་པ་རྒྱུ་མཚན་ལ་དམིགས་ནས་སྒྲོན་པ་ཡིན་ཙང་ད་འདི་ང་ཚོ་ཚུར་ལག་སོན་བྱུང་བ་དང་ལྷག་པར་དུ་ཡང་བསྐྱར་ཇོ་བོ་རིན་པོ་ཆེ་ལ་ཡང་སྒྲོན་ཡ་བྱུང་བ་དེ་སྐལ་པ་བཟང་པོ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་བྱས་ཙང་འདིའི་སྐོར་བྱུང་རབས་ལོ་རྒྱུས་དང་མ་འདྲ་ཡོང་ཡ་གཅིག་དེ་རེད། ད་ཐུགས་འགན་རང་དེ་ལ་ཡང་མ་འདྲ་གཉིས་ཙམ་ཡོད་རེད། དེ་ཡིན་དུས་སྤྱི་ཡོངས་ཀྱི་ད་ཁ་སང་ང་ཚོ་ཉེ་ཆར་ད་ལྟ་རྗེ་བདག་ཉིད་ཆེན་པོས་ཐོག་མར་སྒྲོན་པའི་དབུ་རྒྱན་དེ་རྙེད་སོན་བྱུང་ནས་བསྐྱར་དུ་སྒྲོན་པ་རེད་མ་གཏོགས་ཡོངས་གྲགས་དུས་རྒྱུན་ནམ་རྒྱུན་སྒྲོན་ཡ་དེ་ཨ་ནི་ཡོངས་འཛིན་སྟག་བྲག་རིན་པོ་ཆེ་ངག་དབང་གསུང་རབ་ཀྱིས་གསར་བཞེངས་གནང་ནས་ཕུལ་བ་དེ་ཡོངས་གྲགས་དུས་རྒྱུན་ནམ་རྒྱུན་དེ་སྒྲོན་གནང་གི་འདུག་བ། འོ་དེ་འདྲ་རེད་ཤག་ལགས་སོ་ལགས་སོ། རྒན་ལགས་ད་ཅིག་ད་ད་རེས་ཀྱི་མེ་སྐྱོན་འདིའི་འོག་ལ་ཡ་ཅིག་ད་ང་ཚོས་བརྙན་པར་ནང་མཇལ་ཏེ་ཅིག་ད་ལྷ་ལྡན་གཙུག་ལག་ཁང་གི་རྒྱ་ཕིབས་དེ་ཆགས་གནང་གི་འདུག་བ་རྒན་ལགས། རྒྱ་ཕིབས་དེ་ལ་ཡ་ཅིག་ཡང་ལྷ་ལྡན་གཙུག་ལག་ཁང་ཁོ་རང་ལ་ཡ་རྒྱ་ཕིབས་ཁག་མ་འདྲ་བ་མང་པོ་ཅིག་འདུག་རྩ་བའི་རྒྱ་ཕིབས་ག་ཚོད་ཡོད་རེད། ཁ་སང་མེ་སྐྱོན་བྱུང་ས་དེ་རྒན་ལགས་རྒྱ་ཕིབས་ག་གི་ཆགས་གནང་གི་རེད། རེད། ད་ལྟ་ལྷ་ལྡན་གཙུག་ལག་ཁང་ལ་རྒྱ་ཕིབས་བྱས་པ་ཡིན་ན་ད་ཅི་ང་ཚོ་སྤྱི་ཡོངས་ཀྱི་རྒྱ་ཁྱོན་ཐོག་ནས་ཞུས་པ་ནང་བཞིན་རེད། གཙུག་ལག་ཁང་ལ་ཐོག་སོ་བཞི་ཞིག་ཡོད་པའི་ཁོངས་སུ་བཏང་ན་ཐོག་སོ་བཞི་པ་དེ་ལ་ཡ་ཨ་ནི་ཕྱོགས་བཞི་ལ་རྒྱ་ཕིབས་བཞི་དང་ཟུར་བཞི་ལ་ཡ་ཨ་ནི་ད་ཟུར་བཞི་ཟེར་མི་འདུག་མཚམས་བཞི་ལ་ཡ་ཨ་ནི་ང་ཚོ་ལྕོག་བཞི་ཡོད་རེད། ད་དེའི་ནང་ནས་གལ་གནད་ཆེ་དེ་ང་ཚོ་རྒྱ་ཕིབས་བཞི་པོ་དེ་རེད། རྒྱ་ཕིབས་དེ་སྤྱི་ཡོངས་ཀྱི་ང་ཚོ་དགོན་པ་དང་གཙུག་ལག་ཁང་དང་ཕོ་བྲང་ལ་སོགས་པ་ག་འདྲའི་བྱས་པ་ཡིན་ན་ད་གཙོ་བོ་དེ་ལ་མ་གཏོགས་སྒྲོན་སྲོལ་ཡོད་མ་རེད། དེ་ཡིན་དུས་ད་དེའི་ནང་ནས་ལྷ་ལྡན་གཙུག་ལག་ཁང་ལ་ཡང་རྒྱ་ཕིབས་ད་ལྟ་བཞི་ཡོད་པ་དེ་གཙུག་ལག་ཁང་གི་རྟེན་གཙོ་གཙོ་བོ་དེ་ཡིན་པ་དེ་མཚོན་གྱི་ཡོད་རེད། དེ་ཡིན་དུས་ད་དེའི་ནང་ནས་རྒྱ་ཕིབས་ཁག་བཞི་ཡོད་པའི་ནང་ནས་ཤར་གྱི་རྒྱ་ཕིབས་དེ་ཇོ་བོ་ཤཱཀྱ་མུ་ནེ་ད་ང་ཚོ་ཇོ་ཁང་གི་རྟེན་གཙོའི་ཨ་ནི་དབུ་ཐོད་ལ་ཡོད་པའི་གསེར་ཟངས་ཀྱི་རྒྱ་ཕིབས་དེ་རེད། དེ་ནས་ལྷོ་ལ་ཡོད་པ་དེ་ད་ཅི་གོང་ལ་ཞུས་པ་ནང་བཞིན་བྱམས་པ་མཆེད་བཞིའི་དབུ་ཐོད་ལ་ཡོད་པའི་གསེར་ཟངས་ཀྱི་རྒྱ་ཕིབས་དེ་རེད། དེ་ནས་ནུབ་ལ་ཡོད་པ་དེ་ཆོས་རྒྱལ་སྲོང་བཙན་སྒམ་པོ་ད་ང་འདྲ་མ་ཆོས་རྒྱལ་ང་འདྲ་མ་ཟེར་ཆོས་རྒྱལ་སྲོང་བཙན་སྒམ་པོ་རང་ཉིད་ཀྱི་ད་འདྲ་པོ་ཅིག་བཞེངས་ནས་ཆོས་རྒྱལ་རང་ཉིད་ཀྱིས་རབ་གནས་གནང་བའི་སྐབས་ཀྱི་སྐུ་རྙིང་པ་རང་འཇགས་བསྡད་དེ་ཡོད་རེད། འོ་དེའི་དབུ་ཐོད་ལ་ཡོད་པའི་གསེར་ཟངས་ཀྱི་རྒྱ་ཕིབས་དེ་རེད། དེ་ནས་བྱང་གི་ཕྱོགས་ལ་ཡོད་པའི་རྒྱ་ཕིབས་འདི་ལྷ་ལྡན་གཙུག་ལག་ཁང་གི་རྟེན་གཙོ་ཨང་ཀི་དང་པོ་བྱས་པ་ཅིག་ཞུས་ན་འགྲིག་ཡས་སུ་ཞིག་རེད། ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ད་དཔེར་ན་ང་ཚོ་བོད་འདི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་། སྤྱན་རས་གཟིགས་འདི་ང་ཚོ་བོད་པའི་ལྷ་སྐལ། ཨ་ནི་སྤྱན་རས་གཟིགས་ཀྱི་གཟུངས་སྔགས་ཡི་གེ་དྲུག་པ་འདི་ང་ཚོ་ག་རེ་ཟེར་དགོས་རེད། བོད་ཀྱི་ཆོས་སྐལ་ཡིན་གསུངས་པ་ནང་བཞིན་ད་དེ་དང་འབྲེལ་བ་ཡོད་པའི་ཆ་ནས་ང་ཚོ་བོད་མིའི་རྟེན་སྐལ་འཕགས་པ་ལོ་ཀེ་ཤྭ་ར་ཟེར་ན་ཁ་སང་འདི་འཕགས་པ་སྤྱན་རས་གཟིགས་ ཚིགས་11་ཞེས་འདི་ཆགས་ཡོད་རེད། དེའི་དབུ་ཐོད་ལ་ཡོད་པའི་འཕགས་པ་རང་བྱུང་ལྔ་ལྡན་གྱི་གསེར་ཟངས་རྒྱ་ཕིབས་དེ་རེད། དེ་ཡིན་དུས་ཕྱོགས་བཞི་ལ་ཡང་རྒྱ་ཕིབས་བཞི་ཡོད་པ་འདི་གཙུག་ལག་ཁང་གི་རྟེན་གཙོ་གལ་ཆེ་ཤོས་བཞི་རེད། དེའི་ནང་ལོགས་ནས་ད་དཔེར་ན་གསེར་ཟངས་ཀྱི་རྒྱ་ཕིབས་དབང་དུ་བཏང་པ་ཡིན་ན། ཇོ་བོ་རིན་པོ་ཆེའི་དབུ་ཐོད་ལ་ཡོད་པ་དེ་དང་ཆོས་རྒྱལ་སྲོང་བཙན་སྒམ་པོའི་དབུ་ཐོད་ལ་ཡོད་པ་དེ་གཉིས་དེ་ད་ཐོག་མར་གཙུག་ལག་ཁང་བཞེངས་པའི་སྐབས་ནས་བྱས་པ་ཅིག་གི་སྐུ་གསུང་ཐུགས་དེ་གལ་ཆེ་ཤོས་གཉིས་ཆགས་ཡོད་རེད། འོ་དེ་ཡིན་དུས་ད་དེའི་ནང་ལོགས་ནས་ད་ང་ཚོ་གཅིག་དེ་དེ་རེད། འཕགས་པ་རང་བྱུང་ལྔ་ལྡན་ཆགས་ཡོད་པ་ཡིན་ཙང་། ད་ཇོ་བོ་རིན་པོ་ཆེའི་དབུ་ཐོད་དང་རང་བྱུང་ལྔ་ལྡན་དབུ་ཐོད་ཀྱི་ཡོད་པའི་གསེར་ཟངས་ཀྱི་རྒྱ་ཕིབས་གཉིས་པོ་དེ་བོད་གངས་ཅན་གྱི་ལྗོངས་ཀྱི་ད་ཆོས་རྒྱལ་སྲོང་བཙན་སྒམ་པོ་ནས་མར་ཙི་ཁ་ས་ད་རྒྱལ་པོ་དང་པོ་གཉའ་ཁྲི་བཙན་པོ་ནས་བྱས་པ་ཅིག་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་ནས་མར་གདུང་རྒྱུད་དྲི་མ་མེད་པ་ཡ་རྩེ་རྒྱལ་པོའི་ཨ་ནི་སྲས་ཀྱི་སྐབས་ལ་གསེར་ཟངས་རྒྱ་ཕིབས་དེ་བཞེངས་ནས་ཕུལ་བ་ཡིན་དུས། ང་ཚོ་ལོ་སྟོང་ཕྲག་ཡོད་པའི་ལོ་རྒྱུས་དང་ཕུལ་བའི་ཆ་ནས་ཆ་བཞག་པ་ཡིན་ན་ཆོས་རྒྱལ་གྱི་གདུང་རྒྱུད་ཡིན་དུས་ཧ་ཅང་གལ་ཆེན་པོ་ཅིག་རྒྱུ་ཆའི་ཆ་ནས་ཆ་བཞག་པ་ཡིན་ནའི་ང་ཚོ་རིག་དངོས་ཐོག་ནས་ཁོ་གསེར་ཟངས་གསེར་ལས་གྲུབ་པ་ཡིན་ཙང་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་ནས་གཞན་དག་གཉིས་པོ་དེ་རྒྱལ་མཆོག་ལྔ་པ་ཆེན་པོའི་སྐབས་ལ་བོད་གཞུང་རང་ནས་ཨ་ནི་གསར་བཞེངས་ཞུས་ནས། དཔེར་ན་རྒྱལ་བ་བྱམས་པ་དང་དེ་རྗེས་ཀྱི་གསེར་ཟངས་གཞན་དག་གཉིས་དེ་བོད་ལྗོངས་དགའ་ལྡན་ཕོ་བྲང་སྐབས་ལ་སྤྱི་ལོ་1642་ཀྱི་གཡས་གཡོན་ནས་མར་བོད་ལྗོངས་དགའ་ལྡན་ཕོ་བྲང་གིས་ད་གསར་བཞེངས་གནང་ནས་ཕུལ་བ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་གསེར་ཟངས་རྒྱ་ཕིབས་བཞི་ཡོད་པའི་ནང་ནས་ཁ་སང་མེ་སྐྱོན་བྱུང་ཡ་དེ་ང་ཚོ་བརྙན་པར་ཁག་མང་པོ་ཅིག་ཚུར་འབྱོར་ཡོད་རེད། དེར་བལྟས་པའི་སྐབས་ལ་ཨ་ནི་གཙུག་ལག་ཁང་ཇོ་བོ་ཤཱཀྱ་མུ་ནེའི་དབུ་ཐོད་ལ་ཡོད་པའི་གསེར་ཟངས་ཀྱི་རྒྱ་ཕིབས་དེ་ཆགས་བསྡད་ཤག། ལགས་ལགས་ལགས། དེ་འདྲ་སོང་དུས་ད་གནས་ཚུལ་ཐོན་པའི་སྐབས་ལ་ཡ་དེ་དུས་དགོན་པ་ཡ་ཅིག་ད་ཇོ་བོ་རིན་པོ་ཆེ་ལ་ཡ་མེ་སྐྱོན་བྱུང་ཡོད་མ་རེད། གནས་ཚུལ་ཐོན་སོང་བ་ཡིན་ལ། དེ་འདྲ་སོང་དུས་དགོན་པ་ལ་ད་ཇོ་བོ་རིན་པོ་ཆེའི་སྐུ་ཐོད་ལ་ཡོད་པའི་རྒྱ་ཕིབས་དེ་ཚིག་པ་ཡིན། འདིའི་གཤམ་འོག་ལ་ཡ་ད་ཐོག་བརྩེགས་རྒྱ་ཕིབས་དེ་ཐོག་བརྩེགས་བཞི་པ་དེ་ཡོད་རེད་བ་ཡིན་ལ། ཇོ་བོ་རིན་པོ་ཆེ་ཐོག་བརྩེགས་དང་པོ་དེ་ཡོད་དུས་དགོན་པ་ཡ་ད་འདིའི་འོག་ལ་ཡ་གནོད་འཚེ་བྱུང་བ་དེ་ག་ལ་ཅིག་ར་སྤྲོད་གསལ་པོ་རོ་ཅིག་རེད། ག་འདྲ་ཡིན་ན་ག་ལ་ཅིག། རེད། སྤྱིར་བཏང་ད་ལྟ་ཁ་སང་གཙུག་ལག་ཁང་ལ་ཡང་མེ་ཤེད་ཀྱི་གནས་ཚུལ་དེ་ད་ཐབས་སྐྱོ་པོ་ཟེར་ན་མི་འདུག་ཡ་ང་བ་ཟེར་ན་མི་འདུག་ང་ཚོ་བློ་ཕམ་པའི་གནས་ཚུལ་དེ་བྱུང་བ་རེད། དེ་བྱུང་བའི་སྐབས་ལ་ཐོག་མར་གནས་ཚུལ་ཚུར་ཐོན་པའི་སྐབས་ལ་ད་སྤྱི་ཚོགས་ཁག་གི་ད་དྲ་ལམ་ཁག་ལ་ཡོངས་གྲགས་ལབ་པའི་གཅིག་དེ། ཐོག་མར་མ་ཎི་ལྷ་ཁང་ལ་ཡང་ཨ་ནི་མེ་ཤོར་རེད་མ་གཏོགས་གཙུག་ལག་ཁང་ལ་ཤོར་ཡོད་མ་རེད་ཟེར་ལབ་སྟངས་གཅིག། དེ་ནས་གཉིས་པ་དེ་ལ་ཡང་གཙུག་ལག་ཁང་གི་སྐུ་ཞབས་ཚོའི་གྲྭ་ཤག་ལ་མེ་ཤོར་རེད་མ་གཏོགས་གཙུག་ལག་ཁང་རང་ལ་ཡང་མེ་སྐྱོན་ཤོར་ཡོད་མ་རེད་ཟེར་ལབ་སྟངས་གཅིག། དེ་ནས་གསུམ་པ་དེ་ལ་ཨ་ནི་ད་ལྟ་གཙུག་ལག་ཁང་གི་སུམ་མདོ་ལ་ཡོད་པའི་དཔལ་ལྷ་མཆོག་དང་ཨ་ནི་དེའི་ཐོག་སོ་བཞི་པ་ལ་ཡོད་པའི་ད་ལྟ་དཔལ་ལྡན་ལྷ་མོའི་ཡུམ་ལྷ་མོ་དྲག་མོ་ཟེར་ལབ་ཡོད་རེད། འོ་ད་དེ་ཚོ་ལ་ཡང་མེ་སྐྱོན་ཤོར་རེད་མ་གཏོགས་ཡང་ཇོ་བོ་རིན་པོ་ཆེ་རང་གི་ཨ་ནི་ལྷ་ཁང་དང་རྟེན་གཙོ་དེ་ཚོ་ལ་མེ་སྐྱོན་ཤོར་ཡོད་མ་རེད་ཟེར། གང་ལྟར་དེ་འདྲའི་ཐོག་ནས་ད་གནས་ཚུལ་མང་པོ་ཞིག་ཐོག་ནས་གནས་ཚུལ་དེ་གཡོལ་ཡས་དང་བཀབ་ཡས་ཀྱི་གནས་ཚུལ་མང་པོ་ཞིག་བྱས་པ་རེད། དེ་ནང་བཞིན་གྱི་བོད་ལ་ཡང་ད་ལྟ་མེ་ཤེད་ཀྱི་གནས་ཚུལ་བྱུང་བའི་སྐབས་ལ་ཨ་ནི་ང་ཚོ་ད་དྲ་རྒྱའི་བརྒྱུད་ལམ་ཁག་ནས་ཡིག་ཐོག་ནས་གནས་ཚུལ་སྤྲད་མཁན་ཡིན་པ་ཡིན་ན་རེད། ཡང་གླེང་སློང་བྱེད་མཁན་ཡིན་ན་རེད། ད་ངག་ཐོག་ནས་གསུང་མཁན་ཡིན་ན་རེད། དེ་ནང་བཞིན་གྱི་བརྙན་པར་ཕར་ཚུར་བཏང་ལེན་སོགས་དེ་འདྲ་བྱེད་མཁན་ཚོ་ལ་ཡང་དམ་དྲག་ཤུགས་ཆེན་པོ་བྱས། དམ་དྲག་བྱས་པ་ཙམ་མ་ཟད་མི་འགའ་ཤས་འཛིན་བཟུང་བྱས་པའི་གནས་ཚུལ་གོ་ཡ་དེ་འདྲ་འདུག། དེ་ཡིན་དུས་དེ་ཚོར་བལྟས་པ་ཡིན་ན་གཙུག་ལག་ཁང་ལ་ད་དུང་ང་ཚོ་མེ་སྐྱོན་དེ་ཤུགས་ཆེན་པོ་ཕྱིན་པ་ཙམ་མ་ཟད། ཨ་ནི་གཙུག་ལག་ཁང་གི་ལྟེ་བ་དང་ང་ཚོ་རིན་ཐང་ཆེ་ཤོས་བརྩི་སའི་ཇོ་བོ་ཤཱཀྱ་མུ་ནེ་དང་དེའི་གཡས་གཡོན་ལ་ཡང་ཨ་ནི་མེ་ཤེད་ཀྱི་གནས་ཚུལ་བྱུང་བ་དེ་ཚོ་ག་རེ་ཟེར་དགོས་རེད། དོགས་པ་ཆེ་རུ་འགྲོ་བ་ཅིག་དང་། ཨ་ནི་ཡང་རྒྱབ་ལྗོངས་གནས་ཚུལ་གཞན་དག་དམིགས་ཡུལ་ལ་སོགས་པ་དེ་འདྲའི་དོགས་པ་ཟ་བ་ཅིག་ཆགས་པ་རེད། དེའི་ནང་འདི་ལྟར་ང་ཚོ་དངོས་སུ་མཐོང་བ་དེ་ཇོ་བོ་རིན་པོ་ཆེའི་དབུ་ཐོག་ལ་ཡོད་པའི་གསེར་ཟངས་ཀྱི་རྒྱ་ཕིབས་ལ་མེ་ཤེད་ཀྱི་གནས་ཚུལ་བྱུང་བ་དེའི་སྟེང་ནས་ཚེས་པ་3་ཉིན་མོ་དེ་ཨ་ནི་མཆོད་མཇལ་བཏང་ཡོད་རེད། མཆོད་མཇལ་བཏང་ཡག་དེ་དམ་དྲག་ཆེན་པོའི་ཐོག་ནས་བཏང་ཡོད་རེད། མཆོད་མཇལ་བཏང་ཡག་དེ་ཨ་ནི་གཙུག་ལག་ཁང་ལ་ཡང་མེ་སྐྱོན་གྱི་གནས་ཚུལ་ཆེན་པོ་བྱུང་མེད་པ་རྒྱུན་ལྡན་ནང་བཞིན་ཡིན་པའི་རྣམ་པ་སྟོན་བྱེད་ཀྱི་ཆེད་དུ་གཙུག་ལག་ཁང་ལ་ཡང་ཨ་ནི་མཆོད་མཇལ་བཏང་ཡག་དང་། ཨ་ནི་མཆོད་མཇལ་བཏང་པ་དེ་དམ་དྲག་ཆེན་པོ་ཞིག་ཐོག་ནས་བཏང་ཡོང་དུས་དཔེར་ན་ཐོག་སོ་དང་པོ་ལ་མ་གཏོགས་གཉིས་པ་གསུམ་པ་བཞི་པ་ལ་ཡང་མཆོད་མཇལ་བཏང་མེད་པ་དེའི་ཐོག་ནས་དེ་འདྲ་ཡང་ད་མེ་སྐྱོན་གྱི་མེ་ཤེད་ཀྱི་གནས་ཚུལ་ཤུགས་ཆེན་པོ་ཕྱིན་པའི་ཕལ་ཆེར་རྟགས་གསལ་པོ་གཅིག་རེད་བསམ་གྱི་འདུག། ད་དེ་མ་ཡིན་པའི་ང་ཚོ་ད་ལྟ་དྲ་ལམ་ཐོག་ལ་ཡང་དཔེར་ན་ཚེས་པ་1་གི་སྐུ་པར་དང་ཚེས་པ་3་མཆོད་མཇལ་བཏང་པའི་སྐབས་ཀྱི་སྐུ་པར་ཕར་ཚུར་བསྡུར་རེས་དང་དེའི་སྔོན་གྱི་སྐུ་པར་ཕར་བསྡུར་རེས་སྐབས་ལ་གཙུག་ལག་ཁང་གི་རྟེན་གཙོ་ཇོ་བོ་ཤཱཀྱ་མུ་ནེ་ཨ་ནི་རྒྱབ་ལོགས་ལ་ཡང་ད་ལྟ་ང་ཚོ་གོས་ཆེན་གྱི་སྐབས་ནས་རྒྱབ་ཕྱོགས་སུ་མེ་ཤེད་ཀྱི་གནས་ཚུལ་བྱུང་བ་དང་སྦས་པའི་རྣམ་པ་ཡིན་པ། དེ་ནང་བཞིན་གྱི་ཚེས་པ་1་ལ་ཡང་ང་ཚོ་ད་བོད་པའི་བོད་ལུགས་ཀྱི་ལོ་གསར་གྱི་སྐབས་ཡིན་མིན་ཙང་ཨ་ནི་དེ་ག་ལ་གྲུ་ས་ཕྱེ་མར་བསྒྲིགས་པ་དེ་ཚོར་བལྟས་པ་ཡིན་ནའི་ཚེས་པ་3་ལ་ཡང་འགྱུར་བ་ཕྱིན་པ། དེ་ནང་བཞིན་ནམ་རྒྱུན་གཙུག་ལག་ཁང་གི་ཇོ་བོ་རིན་པོ་ཆེ་ལ་ཡང་ད་ང་ཚོ་ཀློང་རྡོལ་གསེར་སྐོར་ཟེར་དགོས་རེད། ད་དེས་མཚོན་པའི་ཨ་ནི་གསེར་སྐོང་མང་པོ་ཅིག་ཕུལ་གྱི་ཡོད་རེད། དཔེར་ན་བཞི་དང་ལྔའི་བར་དུ་ཡོད་རེད། ཡིན་མིན་ནས་ཚེས་པ་3་མཆོད་མཇལ་བཏང་བའི་སྐབས་ལ་གསེར་སྐོང་གསུམ་མ་གཏོགས་མེད་པ་གསེར་སྐོང་དེ་ཚོ་ལ་འགྱུར་བ་ཕྱིན་པ་དེ་ཚོ་བལྟས་པ་ཡིན་ན་ང་ཚོ་རྟགས་མང་པོ་ཅིག་ཐོག་ནས་གཙུག་ལག་ཁང་ལ་ཡང་མེ་སྐྱོན་གནས་ཚུལ་བྱུང་པ་དེ་ཐོག་ཁའི་ཐོག་སོ་བཞི་པའི་དབུ་རྩེའི་ང་ཚོ་གསེར་ཟངས་རྒྱ་ཕིབས་ཙམ་མ་ཡིན་པའི་ཐོག་སོ་དང་པོར་ཡོད་པའི་ཇོ་བོ་ཤཱཀྱ་མུ་ནེ་དེ་གཡས་གཡོན་ཡན་ཆད་ནས་མེ་ཤེད་ཀྱི་གནས་ཚུལ་དེ་བྱུང་བ་དེ་དཔང་རྟགས་གསལ་པོ་ཅིག་དེ་ཚོ་ནང་ནས་ང་ཚོ་མཚོན་ཐུབ་ཡ་དང་ང་ཚོ་དགོངས་པ་བཞེས་ཆགས། རྩ་བའི་ད་ལྟ་ར་ས་འཕྲུལ་སྣང་གཙུག་ལག་ཁང་འབྱོར་བ་གི་ལ་འདི་གཅིག་ད་ལྟ་ང་རང་ཚོ་གི་ད་ཅིག་བོད་ཀྱི་རྒན་ལགས་ཁོང་ལ་ཡར་གསུངས་སོང་། ཅིག་བོད་ཀྱི་ལོ་རྒྱུས་ཆ་ནས་རེད། ད་ག་ནང་བཞིན་རིག་གཞུང་ཆ་ནས་རེད། ད་ཆོས་ཕྱོགས་ཆ་ནས་གལ་ཆེན་པོ་ཅིག་ཆགས་གནང་གི་ཡོད་རེད་གསུངས་སོང་། རྒན་ལགས་ཡིན་པ་ཡིན་ནའི་ས་གནས་ས་ཐོག་ལ་དེ་སྔ་ཕེབས་གནང་བ་རེད། ས་གནས་ནང་ལོགས་ལ་ཕེབས་ནས་དེའི་སྐོར་ལ་ཡར་ད་ཅིག་དང་ ཁྱོན་ཡོངས་ཀྱི་ལྷ་སའི་སྐོར་གྱི་ད་ས་གནས་ཁག་གི་གལ་ཆེའི་ས་ཚིགས་ཁག་སྐོར་ལ་ཡ་འདུག་སེ་དཔེ་དེབ་ཅིག་བཏོན་གནང་ཡོད་རེད། རྒན་ལགས་ཀྱིས་གསུངས་པ་ཡིན་ན་ད་ལྟའི་ཡོད་བསྡད་པའི་ར་ས་འཕྲུལ་སྣང་གཙུག་ལག་ཁང་ཅིག་ཡོད་རེད་བ་རྒན་ལགས། འདི་ཅིག་ད་རྒྱལ་སྤྱིའི་རིམ་པའི་གི་གནའ་བོའི་རིག་གནས་ཤུལ་བཞག་ནང་ལོགས་ལ་ཡ་ཅིག་ཚུད་ཡོད་པ་དང་། ད་ག་ནང་བཞིན་གྱི་རྒྱ་ནག་རྒྱལ་ཡོངས་ཀྱི་ད་ཅིག་གནའ་བོའི་རིག་གནས་ཤུལ་བཞག་ནང་ལ་ཡ་ཚུད་ཡོད་པའི་གནས་ཚུལ་ཅིག་འདུག་བ་རྒན་ལགས། འདི་ག་འདྲས་ག་འདྲས་རེད་རྒན་ལགས། སྤྱི་ལོ་1961ལོའི་ཟླ་བ་དང་པོའི་ཚེས་པ་5འི་ཉིན་མོ་དེ་རྒྱ་ནག་རྒྱལ་ཡོངས་ད་རྒྱལ་སྲིད་སྤྱི་ཁྱབ་ཁང་ཟེར་བ་ཁོ་རང་ཚོས་ད་རྒྱལ་ཡོངས་ཀྱི་ང་ཚོ་རིག་གནས་སྲུང་སྐྱོབ་ཀྱི་སྡེ་ཚན་ནང་ལོགས་ལ་གཏན་འབེབས་བྱས་ནས་བཅུག་ཡོད་རེད། དེ་རིགས་རྩ་ཆེན་པོ་གཅིག་ཆགས་བསྡད་ཡོད་རེད། དེ་ནས་སྤྱི་ལོ་2000ལོ་ལ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་གང་ཚོ་སློབ་གསོ་ཚན་རིག་གི་ཁོངས་གཏོགས་ནས་ད་གང་ཚོ་རིག་གནས་ཤུལ་བཞག་ནང་ལོགས་ལ་གཏན་འཁེལ་བྱས་ནས་དེའི་ནང་ལོགས་ལ་སྡེ་ཚན་ནང་ལ་ཚུད་བསྡད་ཡོད་རེད། དེ་ནས་སྤྱི་ལོ་2001ལོ་ལ་རྒྱ་ནག་གི་ད་ལྟ་ཡུལ་སྐོར་སྤྲོ་འཆམ་གྱི་ཀ་པ་བཞི་པ། ད་ང་ཚོ་ཀ་དང་པོ་གཉིས་པ་གསུམ་པ་བཞི་ཀ་བཞི་བརྩེགས་པའི་རིམ་པ་ཡོད་པའི་དེ་འདྲས་ཀྱི་གཙུག་ལག་ཁང་དེ་རིག་དངོས་ཁོངས་གཏོགས་ལ་བཅུག་ཡོད་རེད། ག་ད་དེ་མདོར་བསྡུས་པ་ཡིན་ན་ཡུལ་སྐོར་སྤྲོ་འཆམ་དང་རྒྱ་ནག་རྒྱལ་ཡོངས་དང་ཨ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་རིག་དངོས་ཀྱི་སྲུང་སྐྱོབ་ཁོངས་ལ་ཚུད་ཡོད་རེད། དེ་ཡིན་པ་ཡིན་ནའི་ད་གཙུག་ལག་ཁང་འདི་ང་ཚོ་རིག་དངོས་སྲུང་སྐྱོབ་ཚད་ལྡན་མ་བྱུང་བར་འཐུས་ཚང་མེད་པ་དེ་འདྲའི་ཐོག་ནས་གཙུག་ལག་ཁང་ལ་མེ་སྐྱོན་དེ་བྱུང་བ་རེད། ལགས་སོ་རྒན་ལགས། ཅིག་རིག་གནས་གསར་བརྗེའི་སྔོན་དང་རིག་གནས་གསར་བརྗེའི་རྗེས་ལ་ཡ་ཅིག་ད་ད་ལྟའི་ཡོད་བསྡད་པའི་གི་ར་ས་འཕྲུལ་སྣང་གཙུག་ལག་ཁང་དེ་ལ་ཡ་ཇོ་ཁང་ཞུ་བ་འདི་ལ་ཡ་ཅིག་རང་འཇགས་གནས་ཡོད་ན་འགྱུར་བ་ཆེན་པོ་ཕྱིན་ཡོད་རེད། ག་འདྲ་རེད་རྒན་ལགས། ཧ་ལས་པའི་འགྱུར་བ་ཆེན་པོ་ཅིག་ཕྱིན་ཡོད་རེད། ད་སྤྱིར་བཏང་གི་གཙུག་ལག་ཁང་འདི་ལ་ཡ་ད་ང་ཚོ་ལོ་ངོ་1300 400མ་ཟིན་ཙམ་ཅིག་གི་ལོ་རྒྱུས་ཡོད་པ་ཡིན་ཙང་། དེའི་ནང་ལ་ད་སྤྱི་ཚོགས་ཀྱི་ཁོ་འགྱུར་འགྲོས་ལ་བལྟོས་ནས་འཕོ་འགྱུར་རིམ་པ་མང་པོ་བྱུང་ཡོད་རེད། ཐོག་མར་བཙན་པོ་གླང་དར་གྱིས་བསྟན་པ་བསྣུབས་པའི་སྐབས་ལ་གཙུག་ལག་ཁང་ཐོག་མར་བསྣུབས་པ་རེད། ཨ་ནི་གཏོར་བཤིག་ཤུགས་ཆེ་ཤོས་ཅིག་ཕྱིན་པ་རེད། ད་དེ་ནས་ཕྱིས་སུ་ང་ཚོ་དུས་རབས་རིམ་བྱུང་གི་དཔེར་ན་དུས་རབས་11པའི་སྐབས་ལ་གཙུག་ལག་ཁང་དེ་ཚོ་ཨ་ནི་ད་སྤྲང་པོའི་སྤྲང་ཚང་ཆགས་པའི་ལོ་རྒྱུས་ཡོད་རེད། དེ་འདྲའི་ཐོག་ནས་ཡང་ཕྱིས་སུ་ཉམས་གསོ་གནང་བའི་ལོ་རྒྱུས་ཡོད། དེ་ནས་རྗེ་ཙོང་ཁ་པ་ཆེན་པོས་ཉམས་གསོ་གནང་ནས་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་བཙུགས་ཡ། རྒྱལ་མཆོག་ལྔ་པ་ཆེན་པོའི་སྐབས་ནས་མར་ཉམས་གསོ་ཤུགས་ཆེན་པོ་ཞིག་གནང་བྱས། ལྷ་ལྡན་གཙུག་ལག་ཁང་གི་དཀར་ཆག་ཤེལ་དཀར་མེ་ལོང་ཟེར་དེ་ཕྱོགས་སྒྲིག་གནང་བ་རེད། དེ་ནས་ད་ལྟ་བར་དུ་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱིས་ཉམས་གསོ་གནང་བ་རེད། ད་དེ་ནས་ཕྱི་ལོ་1966ནས་77བར་དུ་ལོ་10འི་ད་རྙིང་པ་བཞིའི་ཁོངས་ལ་བརྩིས་ནས་གཙུག་ལག་ཁང་དེ་གཏོར་བཤིག་ཕྱིན་པ་དེ། ཐོག་མར་རིག་གནས་གསར་བརྗེ་བོད་ལ་འགོ་བཙུགས་ས་དེ་གཙུག་ལག་ཁང་ནས་བཙུགས་པ་རེད། གཏོར་བཤིག་ཆེ་ཤོས་དེ་གཙུག་ལག་ཁང་ནས་ཕྱིན་པ་རེད། དེ་ཡིན་དུས་ད་ད་ཅི་གོང་ལ་ང་ཚོ་སྐུ་གསུང་ཐུགས་རྟེན་ལ་སོགས་པའི་ད་བྱུང་རབས་ལོ་རྒྱུས་མང་པོ་ཞིག་ངོ་སྤྲོད་ཞུས་པ་རེད། དེའི་ནང་ནས་གཙུག་ལག་ཁང་གི་རྟེན་གཙོ་བོ་ཇོ་བོ་ཤཱཀྱ་མུ་ནེ་དང་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་བརྙན་ཆོས་རྒྱལ་ང་འདྲ་མ་དེ་གཉིས་མ་གཏོགས་སྐུ་གསུང་ཐུགས་རྟེན་ཧ་ལམ་རྩ་མེད་ཕྱིན་པ་རེད། རིག་གནས་གསར་བརྗེ་སྒང་ལ་གཏོར་བཤིག་ཕྱིན་པ་རེད། དེ་ནང་བཞིན་གྱི་གཙུག་ལག་ཁང་གི་ལྡེབས་རིས་ཆ་བཞག་པ་ཡིན་ན་ཕལ་ཆེར་བརྒྱ་ཆ་ང་ཚོ་ཆ་དུམ་བུ་10ལ་བཏང་པ་ཡིན་ན་དུམ་བུ་10འི་ཆ་གཅིག་ད་སྔོན་མ་གི་བཙན་པོའི་སྐབས་ཀྱི་ལྡེབས་རིས་ལྷག་ཡོད་རེད་མ་གཏོགས། སྤྱི་ཡོངས་ཀྱི་ང་ཚོ་ལྟེ་བའི་ད་ལྟ་དཀྱིལ་འཁོར་ཐིག་ནས་ཡར་ཕྱིན་པའི་ལྷ་ཁང་ཡོངས་རྫོགས་ཀྱི་ལྡེབས་རིས་ཚང་མ་རིག་གནས་གསར་བརྗེའི་སྐབས་ལ་གཏོར་བཤིག་ཕྱིན་ནས་ཕྱིས་སུ་ཉམས་གསོ་གནང་བ་ཆགས་ཀྱི་ཡོད་རེད། དེ་ནས་ད་ལྟ་ང་ཚོས་མཇལ་ཡོད་པའི་གཙུག་ལག་ཁང་གི་སྐུ་གསུང་ཐུགས་རྟེན་ནང་ནས་ཁ་ཤས་ཅིག་ད་རིག་གནས་གསར་བརྗེའི་རྗེས་ལ་ཡང་ཉེ་འཁོར་གྱི་དགོན་པ་ཁག་ནས་ཕུལ་བ་དེ་ཚོ་མ་གཏོགས་ཡོངས་རྫོགས་ཨ་ནི་སྔོན་མ་གཏོར་བཤིག་ཕྱིན་པ་ཡིན་ཙང་། ད་ད་ལྟའི་གཙུག་ལག་ཁང་གི་དཀར་ཆག་དང་ཨ་ནི་སྔོན་མ་མཇལ་མྱོང་བའི་རྒན་རབས་དེ་ཚོའི་དེ་ཡང་བཀའ་འདྲི་ཞུས་ནས་ཨ་སྔོན་མ་ག་རེ་ཡོད་པ་དེ་ཚང་མ་གསར་པ་བཞེངས་པ་གཅིག་ཆགས་ཡོད། དེ་ཡིན་དུས་ཧ་ཅང་གི་འགྱུར་བ་ཆེན་པོ་ཞིག་རེད། དེ་ནང་བཞིན་གཙུག་ལག་ཁང་རིག་གནས་གསར་བརྗེ་ལ་གཏོར་བཤིག་ཕྱིན་པའི་སྐབས་ལ་གཙུག་ལག་ཁང་ཕག་ཚང་བྱས་པའི་ལོ་རྒྱུས་ཡོད་རེད། དེ་འདྲ་བྱས་ནས་གང་ལྟར་མདོར་བསྡུས་པ་ན་ཧ་ལས་པའི་གཏོར་བཤིག་ཕྱིན་ནས་ད་ད་ལྟ་བར་དུ་རིག་གནས་གསར་བརྗེ་ཚར་ནས་ལོ་ང་ཚོ་40 50ཕྱིན་པ་རེད་དེ། ད་ལྟའི་ཉམས་གསོ་མ་ཐུབ་པའི་ལྷ་ཁང་བཅུ་ཕྲག་མང་པོ་ཡོད་རེད། དེ་འདྲ་བྱས་ནས་འགྱུར་བ་ཤུགས་ཆེ་ཤོས་ཕྱིན་ཡོད་རེད། ལགས་སོ། གཅིག་ད་ལྟའི་ཆ་ལ་ཡ་ད་རྟེན་རྙིང་པ་ཞུ་ར་ལོ་རྒྱུས་ཡུན་རིང་ལྡན་པའི་རྟེན་གྱི་ལ་ཅིག་གྲངས་ཀ་འདྲ་ཞུས་པ་ཡིན་ན་ད་ལྟ་སྔོན་མ་དང་བྱས་ན་ད་ལྟ་ག་ཚོད་ལྷག་ཡོད་རེད་ལགས། ཚུལ་ད་ལྟ་ཕྱིས་སུ་ད་ལྟ་ངོ་སྤྲོད་ཞུས་པ་ནང་བཞིན་རེད། ད་ང་ཚོ་རྟེན་རྙིང་པ་ལོ་ངོ་1300འི་ལོ་རྒྱུས་ཡོད་པ་གཅིག་དེ་ཇོ་བོ་ཤཱཀྱ་མུ་ནེ་དང་ཨ་ནི་རྗེ་ང་འདྲ་མ་གཉིས་མ་གཏོགས་ད་ལྟའི་ཆ་ལ་ལྷག་ཡོད་མ་རེད། ད་འདི་ནས་གཞན་དག་དེ་མང་ཆེ་ད་དེ་གོང་ཞུས་པ་ནང་བཞིན་རིག་གནས་གསར་བརྗེ་ལ་ཡ་གཏོར་བཤིག་ཕྱིན་ནས་གསར་བཞེངས་ཞུས་པ་དང་ཁ་ཤས་ཅིག་ད་གཡས་གཡོན་དགོན་པ་ཁག་ནས་ཕུལ་བ་དེ་འདྲའི་བྱུང་ཤག་ད་འདི་གྲངས་ཀ་རུ་དམིགས་བསལ་ཞུ་ཡ་མི་འདུག་ད་འདི་ནང་ནས་ང་ཚོ་གལ་ཆེ་ཤོས་གཅིག་དེ་ལྷ་ལྡན་གཙུག་ལག་ཁང་གི་རྟེན་གཙོ་ད་གལ་ཆེ་ཤོས་གཅིག་དེ་འཕགས་པ་རང་བྱུང་ལྔ་ལྡན་བརྩི་གི་ཡོད་རེད། བོད་པའི་སྐུ་རྟེན་གྱི་ཐོག་མ་དང་ད་བོད་འབངས་ཚོས་ང་ཚོ་ད་འཕགས་པ་སྤྱན་རས་གཟིགས་དེ་བོད་པའི་ལྷ་ཁང་ཡིན་གསུངས་པ་ནང་བཞིན་དེའི་ད་མཚོན་དོན་འདྲ་པོ་གཅིག་སྐུ་དེ་ཆགས་ཡོད་རེད། དེ་རིག་གནས་གསར་བརྗེའི་སྐབས་ལ་ཡ་ད་གཏོར་བཤིག་ཕྱིན་པ་རེད། གཏོར་བཤིག་ཕྱིན་པ་ནང་བཞིན་དུས་རྒྱུན་ཁོང་སྐྱབས་མགོན་ཆེན་པོ་མཆོག་གིས་དམིགས་བསལ་ད་1975འི་ལོ་ལ་ཡ་དགོང་དག་ཅིག་སྐུ་མདུན་ལ་ཡ་མཚན་ལམ་བྱུང་ཡོད་རེད། མཚན་ལམ་དེ་ལ་ཡ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་རྒྱ་གར་འཕགས་ཡུལ་ལ་ཡ་ད་བཙན་བྱོལ་ཕེབས་གྲུབ་པ་རེད་དེ། ལྷ་ལྡན་གཙུག་ལག་ཁང་ལ་ཡ་གནས་གཟིགས་ལ་ཕེབས། གནས་གཟིགས་ལ་ཕེབས་ནས་ད་ལྟ་འཕགས་པ་ཐུགས་རྗེ་ཆེན་པོའི་ལྷ་ཁང་གི་སྐུ་འགྲམ་ལ་ཕེབས་པའི་སྐབས་ལ་འཕགས་པ་སྤྱན་རས་གཟིགས་ཀྱིས་ད་མི་དེ་མི་ཐུབ་པ་ནང་བཞིན་གང་ལྟར་སྤྱན་འཛུམ་བསྐྱོན་ནས་ཡར་ཤོག་ཟེར་ཡ་གི་རྣམ་པ་བསྟན་པ་རེད། དེ་འདྲས་ཡར་ཕེབས་ནས་ཨ་ནི་སྐུ་མདུན་གྱིས་ད་འཕགས་པ་སྤྱན་རས་གཟིགས་ལ་ཕར་འཐམས་ནས། ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱིས་མར་ད་ལྟ་ཞལ་ནས་ག་རེ་གསུངས་བཞིན་པ་ཟེར་བ་ཡིན་ན། བརྩོན་འགྲུས་བརྩམས་པའི་བརྩོན་འགྲུས་ཀྱིས། བསྟན་འགྲོ་ལེ་ལོ་མ་མཆིས་ཤིང་། སྟོབས་དང་ལྡན་པའི་བརྩོན་འགྲུས་ཀྱིས། བརྩོན་འགྲུས་ཕ་རོལ་ཕྱིན་རྫོགས་ཤོག་ཟེར་ཏེ་མར་གསུངས། ཚིག་དང་པོ་དེ་འཕགས་པ་སྤྱན་རས་གཟིགས་ཀྱིས་གསུངས། ཚིག་གཉིས་པ་ནས་ད་ལྷག་མ་ཚིག་གསུམ་པ་དེ་སྐུ་མདུན་དང་ ཨ་ནི་འཕགས་པ་སྤྱན་རས་གཟིགས་མཉམ་དུ་གསུངས་པའི་འདི་འདྲས་ཀྱི་མཚན་ལམ་དེ་བྱུང་བ་རེད། དེ་ཡི་རྟགས་དང་ལུང་བསྟན་རེ་བ་ག་རེ་བསྟན་པ་རེད་ཟེར་ལབ་པ་ཡིན་ན། ད་མ་འོངས་པ་ལ་ཡང་ང་ཚོ་ད་བོད་གངས་ཅན་གྱི་ལྗོངས་ལ་ཧ་ཅང་གི་དཀའ་ལས་ཁག་པོའི་གནས་སྟངས་ཡོང་གི་ཡོད་པ། དེ་ཡིན་དུས་ད་གང་ལྟར་བརྩོན་འགྲུས་རྩོམ་མཁན་སྙིང་སྟོབས་སྐྱེད་བྱས་གང་ལྟར་འབད་བརྩོན་བྱེད་དགོས་ཡག་གི་ལུང་བསྟན་ཞིག་བྱུང་བ་རེད། དེ་བྱུང་བ་ནང་བཞིན་དེའི་ལོ་རྗེས་མ་1976ནས་ཅིག་ད་བོད་ལ་ཡང་རིག་གནས་གསར་བརྗེ་ཆེན་པོ་བྱུང་། བོད་ཁྱོན་ཡོངས་ལ་དཀའ་ངལ་ཆེན་པོ་བྱུང་། ལྷག་པར་དུ་ལོ་ངོ་སྟོང་ཕྲག་མང་པོའི་ནང་ལ་ང་ཚོས་ད་བོད་པའི་མེས་པོ་གོང་མ་ཚོས་ད་ཁྲག་དང་རྔུལ་ཆུས་གང་ལྟར་རིག་རྩལ་ཐོག་ནས་བཞག་པའི་ཤུལ་བཞག་རིག་དངོས་ད་སྐུ་གསུང་ཐུགས་རྟེན་རེད། ལྷག་པར་དུ་དགོན་པ་སྟོང་ཕྲག་དྲུག་ལ་སོགས་པ་གཏོར་བཤིག་ཕྱིན་པའི་ཐོག་ནས་གཙུག་ལག་ཁང་གི་ད་ང་ཚོ་རྩ་ཆེ་ཤོས་བརྩི་ཡག་གི་འཕགས་པ་རང་བྱུང་ལྔ་ལྡན་དེ་གཏོར་བཤིག་ཕྱིན། དེའི་ནང་ནས་ད་བཅུ་གཅིག་ཞལ་གྱི་ད་ཞལ་གསུམ་ཨ་ནི་རིམ་པ་བྱས་ནས་ཚུར་བལ་ཡུལ་བརྒྱུད་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡང་ཚུར་ཕུལ། ཕུལ་བ་དེ་ཨ་ནི་གཙོ་བོ་བྱས་ནས་ང་ཚོ་ད་ལྟ་བཞུགས་སྒར་ཐེག་ཆེན་ཆོས་གཙུག་ལག་ཁང་གི་འཕགས་པ་ཕྱག་རྡོར་ཅན་དུ་དེ་གཟུངས་གཞུག་ལ་ཡང་དབུ་གཅིག་ཕུལ། གཉིས་དེ་ད་ལྟ་ང་ཚོའི་འཁྲིས་ལ་ཡང་ད་ལྟ་ཤེལ་སྒྲོམ་ནང་ལ་མཇལ་རྒྱུ་ཡོད་བསྡད་པ་དེ་ད་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ལ་ཡང་འཕགས་པ་རང་བཞིན་དུ་གྲུབ་པའི་རང་བྱུང་པའི་སྐུ་ལྔ་གཟུངས་ཞུ་མཁན་གྱི་རྩ་འདི་ཆགས་བསྡད་པ་དེ་ང་ཚོ་ད་བོད་པའི་ནང་ནས་དེ་རྩ་ཆེ་ཤོས་ཅིག་དང་བོད་པ་ས་ཡ་དྲུག་དེ་ཡང་འབྲེལ་ཡོད་ཅིག་ཆགས་ཀྱི་ཡོད་རེད། ལགས་སོ་རྒན་ལགས། ད་ལྟ་ངས་རྒན་ལགས་ལ་ཡང་ད་ད་རེས་ལྷ་ལྡན་ར་ས་འཕྲུལ་སྣང་གཙུག་ལག་ཁང་སྐོར་ལ་ཡང་བཀའ་འདྲི་ཞུ་ཡ་ད་ག་རང་ཡིན། རྒན་ལགས་ཡང་ཅིག་ལྷག་པ་དང་དེ་འདྲས་ཡང་ག་རེ་གསུང་ཡ་ཡོད་ན། ང་ད་དེ་འདྲ་ཅིག་རེད་ཤག་ད་གཙོ་བོ་ད་ང་ཚོ་གལ་ཆེ་རབ་དེ་སྙིང་བསྡུས་རབ་ཅིག་ངོ་སྤྲོད་ཞུས་ཟིན་པ་རེད། དེ་མ་ཡིན་པའི་ད་ང་ཚོ་ཞིབ་ཕྲ་རུ་ཞུ་བསྡད་པ་ཡིན་ན་ཡང་ང་ཚོ་བརྒྱུད་ལམ་དེ་འདྲ་ཅིག་ཐོག་ནས་གོ་ཞུ་ཐུབ་ཡ་ཅིག་མེད་པ་རེད། ལྷག་པར་དུ་ངེད་རང་གི་གནས་ཚད་ཐོག་ནས་གོ་བརྡ་ཡིན་པ་ཅིག་འདི་ད་ང་ཚོ་སྙིང་བསྡུས་རབ་ཅིག་ད་མང་ཚོགས་ཚོ་ལ་ཡང་ཅིག་མཁྱེན་རྟོགས་སླད་དུ་ངོ་སྤྲོད་ཞུ་བའི་ད་དེ་འདྲ་ཅིག་རེད་ཤག་ལགས་སོ་རྒན་ལགས། ཐུགས་རྗེ་གནང་། ཐུགས་རྗེ་གནང་བ་ཐུགས་རྗེ་ཆེ།